བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་དང་བསྟུན་མཆོད་མེ་103000་ཕུལ་བའི་ཐོག་ནས་འཛམ་གླིང་གི་ཟིན་ཐོའི་ནང་ཚུད་ཐབས་གནང་འདུག། ཁམས་དཀར་མཛེས་ཁུལ་དུ་མེ་སྐྱོན་ཆེན་པོ་བྱུང་སྟེ་སྡོད་ཁང་མང་པོ་སྐྱོན་ཆག་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145་ཟླ་བ་3་པའི་ཚེས་11་དང་ཕྱི་ལོ་2018་ཟླ་བ་4་པའི་ཚེས་26་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་4་པའི་ཚེས་25་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་གནང་བ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལ་དབུས་པའི་བོད་མི་གནས་ཡུལ་གྱི་ས་གནས་གང་སའི་ནང་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་གློད་གྲོལ་ཡོང་བའི་ལས་འགུལ་གྱི་ངོ་བོའི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཕྱི་ཚེས་25་ཉིན་རྡ་རམ་ས་ལའི་གནམ་ཐང་དུ་ཕེབས་འབྱོར་སྐབས་གསར་འགོད་པ་ཚོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། According reliable sort of also the information, he is still alive and carrying, I think, normal education. So པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཐོག་སྤྱི་བཏང་ཤེས་ཡོན་ཐད་སློབ་གཉེར་གནང་བཞིན་ཡོད་པ་ཁུངས་ལྡན་གྱི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་སྙན་སྒྲོན་བྱུང་བ་བཀའ་གནང་བ་དང་། དེ་བཞིན་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་དུ་བསྐོ་གཞག་བྱས་པ་རྒྱལ་མཚན་ནོར་བུ་ཡང་ཆོས་ཕྱོགས་ཀྱི་སློབ་གཉེར་གང་དྲག་གནང་གི་ཡོད་འདུག་པ་བཀའ་གནང་འདུག། ལྷག་དོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཇམ་དབྱངས་མཁྱེན་བརྩེ་དབང་པོ་མཆོག་གི་ལོ་རྒྱུས་དཔེ་མཚོན་དུ་གསུངས་ཏེ། ཁྲི་འཛིན་པའི་བླ་མ་གཅིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བཅས་ཀྱི་རྣམ་སྤྲུལ་མི་འདྲ་བ་ཡོང་སྲིད་པ་བཀའ་གནང་ཡོད་པ་རེད། ལྔ་ཡོད་རེད། So ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་14་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེར་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་གནང་བ་གསལ་བསྒྲགས་གནང་སྟེ་ཉིན་གྲངས་འགའ་ཤས་ཀྱི་རྗེས། ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་ཡོངས་རྫོགས་གར་སོང་ཆ་མེད་དུ་སོང་ཞིང་། ཁོང་གློད་གྲོལ་ཡོང་རྒྱུར་འཛམ་གླིང་ནང་གི་གཞུང་དང་གྲོས་ཚོགས། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ནས་རྒྱ་ནག་གཞུང་ལ་དགོས་འདུན་དང་གནོན་ཤུགས་སྤྲད་དང་སྤྲོད་མུས་ཡིན་པ་རེད། ཡང་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་འབྱུང་ཐབས་སུ་ལོ་ལྟར་འཛམ་གླིང་ནང་གི་ས་ཕྱོགས་མང་པོའི་ནང་ལས་འགུལ་སྣ་ཚོགས་པ་ཞིག་སྤེལ་བཞིན་ཡོད་པ་ནས། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར། ཕྱི་ལུགས་ལྟར་འཁྲུངས་སྐར་གསོལ་བའི་མངར་ཟས་ཀྱི་སྟེང་། བཙན་བྱོལ་བོད་མི་103000་མཚོན་པའི་ཡང་སླར་མཆོད་མེ་103000་ཞལ་ཕྱེ་གནང་བའི་ལས་འགུལ་དམིགས་བསལ་ཞིག་སྤེལ་ཡོད་པ་རེད། འདི་ནི་བཀྲ་ཤིས་ལྷུན་པོ་དང་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་སྤེལ་ཞིང་། ལས་འགུལ་འདི་འཛམ་གླིང་ནང་གི་ཟིན་ཐོ་གསར་པ་ཞིག་ཏུ་ངོས་འཛིན་ཐུབ་རྒྱུའི་ཐུགས་རེ་གནང་བཞིན་ཡོད་པ། ལས་འགུལ་འདི་གོ་སྒྲིག་གནང་མཁན་གཙོ་བོའི་གྲས་སྐྱིད་ཁང་རིན་པོ་ཆེས་འགྲེལ་བརྗོད་གནང་བྱུང་། འདིའི་དམིགས་ཡུལ་ནི་འཛམ་གླིང་ནང་གི་ཟིན་ཐོ་གསར་པ་ངོ་བོ་དེའི་ཐོག་ནས། པཎ་ཆེན་རིན་པོ་ཆེའི་དྲིལ་བསྒྲགས་དང་མང་ཚོགས་ཀྱི་གོ་རྟོགས་མཐོ་རུ་བཏང་སྟེ། མཐར་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་གློད་གྲོལ་ཡོང་ཐབས་བྱེད་ཀྱིན་འདུག། འཛམ་གླིང་ནང་གི་ཟིན་ཐོའི་དེབ་ནང་བཀོད་པར་གཞིགས་ན། ད་བར་མངར་ཟས་ཀྱི་སྟེང་ཡང་སླར་མང་ཤོས་སྤར་བའི་གྲངས་ཀ་ནི་72000་ཡིན་འདུག་ཅིང་། པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་མངར་ཟས་སྟེང་ཡང་སླར་103000་སྤར་བ་དེས་འཛམ་གླིང་ཟིན་ཐོའི་ནང་ཚུད་རྒྱུར་རེ་བ་ཆེན་པོ་ཡོད་འདུག། ཡང་དེ་བཞིན་པཎ་ཆེན་རིན་པོ་ཆེའི་འཁྲུངས་ཚེས་ཀྱི་ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་འཚམས་འཕྲིན་གྱི་ཕྱག་བྲིས་ཤིག་གནང་འདུག་ཅིང་། དེའི་ནང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་སེམས་ལ་བཞག་ནས་དམིགས་བསལ་ཉིན་མོ་དེར་འཚམས་འདྲི་ཞུ་གི་ཡོད་ཅེས་དང་། ད་དུང་ཡོངས་ཁྱབ་ཕྱག་བྲིས་དེའི་ནང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་མི་མང་གིས་སྐུ་ཉིད་བརྗེད་ཐབས་བྱེད་བཞིན་ཡོད་ཀྱང་། ང་ཚོས་ཉིན་ལྟར་སྐུ་ཉིད་ཡིད་ལ་བཅངས་ནས་ཁྱེད་གར་ཡོད་དང་། སྐུ་ཉིད་རང་དབང་སླར་གསོ་ཞུ་ཐབས་སུ་འབད་བརྩོན་ཞུ་གི་ཡོད་ཅེས་གསུངས་འདུག། ད་དུང་ཕྱག་བྲིས་དེའི་ནང་། ཁྱེད་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པར་ངོས་འཛིན་གནང་བ་དེ་སུས་ཀྱང་འགྱུར་བ་གཏོང་མི་ཐུབ་པ་གསུངས་པ་དང་སྦྲགས། སྐུ་ཉིད་མགྱོགས་ནས་མྱུར་དུ་རང་དབང་ཐོབ་པའི་སྨོན་འདུན་ཞུ་རྒྱུ་དང་། དགུང་གྲངས་30་ལ་ཕེབས་པའི་འཁྲུངས་སྐར་དེ་རང་དབང་ངང་སྲུང་བརྩི་ཞུ་ཐུབ་པའི་རེ་བ་ཡོད་ཅེས་བཀོད་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་མི་སྐུ་ཞབས་ཇེམ་སི་མ་གྷ་ཝན་ཟུང་འབྲེལ་གྱི་ཐོག་ནས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། དེ་བཞིན་བོད་ནང་གི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་ཞིག་སྤེལ་མུས་ཡིན་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནང་ཕྱི་ཟླ་4་པའི་ཚེས་22་དང་23། 24་བཅས་ཉིན་གྲངས་གསུམ་གྱི་རིང་མཛད་འཕྲིན་ཁག་གྲུབ་རྗེས། ཕྱི་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་ཡོད་པ་རེད། ལྡི་ལིའི་ཉིན་གྲངས་གསུམ་རིང་གི་མཛད་འཆར་གྱི་ཁོངས་སུ་ཕྱི་ཚེས་22་ཉིན་ནེ་རུའི་དྲན་རྟེན་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་དུ་འཛམ་གླིང་ནང་མི་ཐེར་འབུམ་7་ཡོད་པ་དེ་དག་གི་སེམས་ནང་བྱམས་བརྩེ་སྤེལ་ཐབས་བྱས་པ་བརྒྱུད་འགྱུར་བ་གཏོང་ཐབས་བྱེད་དགོས་པ་བཀའ་གནང་ཞིང་། ད་དུང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དངོས་པོ་ཁོ་ན་འཕེལ་རྒྱས་དང་ གོ་མཚོན་གྱི་ནུས་པ་རྒྱ་སྐྱེད་བྱ་རྒྱུ་དེ་ཞི་བདེའི་ཚབ་ཏུ་མིའི་སེམས་ནང་འཇིགས་སྣང་དང་དངངས་སྐྲག་བཟོ་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ཡང་ཕྱི་ཚེས་23ཉིན་རྒྱ་གར་གྱི་སྲིད་བློན་ཟུར་པ་འདས་པོ་ལཱལ་བྷ་དུར་ཤཱ་སྟྲིའི་མཚན་གནས་རྗེས་དྲན་གྱི་འཛིན་སྐྱོང་ཤེས་ཡོན་ལྟེ་གནས་ཁང་གི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་གསུང་བཤད་སྩལ་སྐབས། འཛམ་གླིང་ནང་གི་དཀའ་རྙོག་མང་ཆེ་བ་ནི་མིའི་སེམས་རྒྱུད་ཀྱི་ཁོང་ཁྲོ་དང་ང་རྒྱལ། འགྲན་སེམས་དང་འཇིགས་སྣང་སོགས་ཀྱི་ཐོག་ནས་ཡོང་གི་ཡོད་པ་བཀའ་གནང་ཞིང་། གཞན་ལ་རིགས་རུས་དང་ཆོས་ལུགས། མཐོ་དམན་དང་དབུལ་ཕྱུག་སོགས་ཀྱི་དབྱེ་བ་མི་ཕྱེ་བར། ཚང་མར་གཞན་ཕན་དང་སྙིང་རྗེའི་ཡུལ་དུ་ངོས་འཛིན་ཐུབ་པ་ཡིན་ན། དཀའ་རྙོག་མང་པོ་ཞིག་སེལ་ཐུབ་རྒྱུ་ཡིན་པ་བཀའ་གནང་འདུག་ལ། དེ་དག་ནི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དང་ཉམས་ལེན་གཉིས་ཀའི་ནང་ཡོད་པས། རྒྱ་གར་གྱི་མི་རབས་གཞོན་པ་ཚོས་དེང་དུས་ཀྱི་ཤེས་ཡོན་སྟེང་རང་གི་གནའ་བོའི་རིག་གཞུང་ཉམས་ལེན་བྱེད་དགོས་པ་ནན་ཏན་གྱིས་བཀའ་སློབ་ཕེབས་ཡོད་པ་རེད། ཕྱི་ཚེས་24ཉིན་རྒྱ་གར་གྱི་འཕྲུལ་རིག་སྦྱོང་བརྡར་ལྟེ་གནས་ཁང་གི་དགེ་སློབ་དང་མང་ཚོགས་ལ་བླང་དོར་གྱི་བཀའ་སློབ་སྩལ་སྐབས། བུད་མེད་ཚོར་ཕུང་པོའི་གྲུབ་ཆའི་ཆ་ནས་གཞན་གྱི་དཀའ་སྡུག་གི་ཚོར་བ་གཏིང་ཟབ་པ་མྱོང་ཐུབ་པའི་ནུས་པ་ཡོད་པ་དང་། རང་བཞིན་གྱི་བྱམས་བརྩེའི་ནུས་པ་ཆེ་བ་ཡོད་པ་བཀའ་གནང་བ་དང་སྦྲགས། ད་ཆ་ཚན་རིག་པ་ཚོས་ཀྱང་མིའི་གཞི་རྩའི་ལྷན་སྐྱེས་རང་བཞིན་བྱམས་བརྩེ་ལྡན་པ་ཡིན་པར་བརྗོད་བཞིན་པ་འདི་ནི་འཛམ་གླིང་ནང་ཞི་བདེ་ལྡན་པ་ཞིག་འབྱུང་རྒྱུའི་རེ་བའི་ཡུལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ཕྱི་ཟླ་4པའི་ཚེས་24ཉིན་དཀར་མཛེས་རྟའུ་རྫོང་ཁོངས་ཡུལ་སྐོར་ས་གནས་ཀྱི་ཡུལ་མཐའ་མ་ཡུལ་ཚོའི་ཐོག་མེ་སྐྱོན་ཤོར་ནས་ས་གནས་ཡུལ་མིའི་སྡོད་ཁང་མང་པོ་མེས་ཚིག་འདུག། འདི་ག་རླུང་འཕྲིན་ཁང་དུ་བོད་མི་ཞིག་གིས་གནས་ཚུལ་འགྲེལ་བརྗོད་བྱས་པར་གཞིགས་ན། ཡུལ་མཐའ་མ་ཡུལ་ཚོའི་ཐོག་གི་ས་གནས་བོད་མི་ཚོའི་སྡོད་ཁང་མང་པོ་བོད་ཀྱི་བཟོ་བཀོད་དང་ཤིང་གིས་བཟོས་ཡོད་པར་བརྟེན། མེ་སྐྱོན་སྐབས་མེ་ཤུགས་ཆེན་པོ་འབར་བ་དང་། ལྷག་དོན་མེ་སྐྱོན་བྱུང་ཡུལ་རྟའུ་རྫོང་དང་བར་ཐག་རིང་བར་བརྟེན། མེ་གསོད་རུ་ཁག་དུས་ཐོག་མ་འབྱོར་བ་སོགས་ལ་བརྟེན། ཡུན་རིང་མེ་འབར་ནས་ཁང་པ་མང་པོ་ཚིག་ཡོད་ཀྱང་། མི་སྣ་ཤི་རྨས་བྱུང་ཡོད་མེད་གསལ་ཁ་མེད་ལ། མེ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་ཡང་གསལ་ཁ་མེད་པ་རེད། ཌེན་མཱརཀ་ཡུལ་གྱི་ཉེན་རྟོག་པས་བོད་དོན་ལས་འགུལ་བ་ཚོར་ཚད་ལས་བརྒལ་བའི་བཀག་འགོག་བྱས་པར་ནོར་འཁྲུལ་ངོས་ལེན་དང་མཉམ་གུན་གསབ་སྤྲོད་རྒྱུ་ཡིན་འདུག། དེ་སྔོན་ཕྱི་ལོ་2012དང་2013ལོ་སོ་སོར་རྒྱ་ནག་གི་དཔོན་རིགས་ཁག་ཅིག་ཌེན་མཱརཀ་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐབས། རྒྱལ་ཁབ་དེའི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བར། ཌེན་མཱརཀ་གི་ཉེན་རྟོག་པས་ངོ་རྒོལ་བ་རྣམས་རྒྱ་ནག་གི་དཔོན་རིགས་བསྐྱོད་སའི་ཉེ་འཁྲིས་སུ་མ་བཏང་བ་དང་། ངོ་རྒོལ་བ་ཚོའི་མདུན་དུ་འགྲུལ་བཞུད་སྣུམ་འཁོར་ཆེན་པོ་དེ་འདྲ་བཞག་ནས། ངོ་རྒོལ་བ་ཚོ་ཆེད་མངགས་མི་མངོན་པ་བཟོ་ཐབས་བྱས་པ། དེ་བཞིན་ངོ་རྒོལ་བ་ཚོའི་ལག་ནས་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་བཙན་འཕྲོག་བྱས་པའི་རྙོག་གླེང་ཞིག་བྱུང་བར་བརྟེན། བོད་དོན་རྒྱབ་སྐྱོར་བ་ཚོས་གནད་དོན་འདི་སྤྱི་དམངས་ཀྱི་ཐོབ་ཐང་བཙན་འཕྲོག་བྱས་པའི་སྐྱོན་འཛུགས་འོག་ཁྲིམས་གཏུག་བྱ་རྒྱུའི་གླེང་སློང་ཤུགས་ཆེ་བྱུང་ཡོད་པ་རེད། འོན་ཀྱང་ཉེ་ལམ། ཀོ་པན་ཧ་གན་གྲོང་ཁྱེར་གྱི་ཉེན་རྟོག་པའི་འགོ་ཁྲིད་ཨན་ཁྲོན་སི་ཡིས། མང་གཙོའི་རྒྱལ་ཁབ་ཞིག་གི་ནང་ཉེན་རྟོག་པས་མང་ཚོགས་ཀྱི་སྨྲ་བརྗོད་དང་འདུ་འཛོམས་བཅས་ཀྱི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ཀྱང་། ང་ཚོས་དེ་ལྟར་བྱུང་མེད་ཅེས་བཤད་དེ། དེ་སྔའི་ནོར་འཁྲུལ་ངོས་ལེན་བྱས་པ་མ་ཟད། ངོ་རྒོལ་བ་ཚོར་ཌེན་མཱརཀ་གི་ཤོག་སྒོར་ཁྲི་གཉིས་རེའི་གུན་གསབ་སྤྲོད་རྒྱུའི་ཁས་ལེན་ཡང་བྱས་འདུག། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་འདི་གསན་གཟིགས་གནང་བཞིན་པ་རེད། ཕྱི་ཟླ་4པའི་ཚེས་25ཉིན་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་དང་ཨིན་ད་ཀ་རང་དབང་ཆབ་སྲིད་ཚོགས་པའི་ཚོགས་གཙོ་རྒྱལ་སྲས་མང་གོ་སུ་ཏོ་བུ་ཏེ་ལེ་ཙི་མཆོག་གིས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ཧྲིལ་པོར་འཁོར་བའི་ཉིན་མོར། རྒྱ་ནག་གི་དོ་དམ་འོག་ནས་གློད་གྲོལ་དགོས་རྒྱུའི་དགོས་འདུན་བཏོན་གནང་འདུག། The Panchen Lama is considered to be the youngest political prisoner in the world. ཁོང་གིས་འཛམ་གླིང་གི་ཆབ་སྲིད་བཙོན་པ་གཞོན་ཤོས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དགུང་གྲངས་6ལ་ཕེབས་དུས་རྒྱ་ནག་གཞུང་གི་སྲུང་སྐྱོབ་ཀྱི་དོ་དམ་ཞེས་བསྙད་དེ་འཛིན་བཟུང་ཞུས་ཡོད་པ་རེད། དངོས་འབྲེལ་སྲུང་སྐྱོབ་རང་གི་ཆེད་དུ་དོ་དམ་ཞུས་པ་ཞིག་ཡིན་ན། ཁོང་དགུང་གྲངས་18ལ་ཕེབས་དུས་སྲུང་སྐྱོབ་ཀྱི་དོ་དམ་ནས་གློད་གྲོལ་དགོས་པ་ཞིག་རེད་ཅེས་གསུངས་འདུག། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་བཞུགས་སྒར་རྡ་རམ་ས་ལར་དབུས་པའི་འཛམ་གླིང་ཤར་ནུབ་ཀྱི་ས་གནས་མང་པོའི་ནང་སྲུང་བརྩི་ཞུས་ཤིང་། རྡ་རམ་ས་ལར་གཙོ་བོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཁུར་རྐང་བཞེས་གནང་སྟེ། རྡ་ས་མེག་ལོར་གྷན་ཇིའི་ཁྲོམ་གཞུང་ཐོག་བོད་ཀྱི་སྲོལ་རྒྱུན་གྱི་འབྲས་སིལ་དང་ནུབ་ཕྱོགས་སྲོལ་རྒྱུན་མངར་ཟས་སོགས་བགོ་འགྲེམས་ཐོག་དྲིལ་བསྒྲགས་ཀྱི་ལས་འགུལ་ངོ་བོའི་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་སྤྱི་ཟླ་4པ་གི་ཚེས་པ་25གི་ཉི་མ། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་གནང་སོང་། སྐབས་དེར་བུད་མེད་ཚོགས་པས་ཟས་ཀྱི་སྦྱིན་པ་གཏོང་བ་དང་སྤྲི་གོར་ཁེ་ཁག་གཏུབ་པ། ལྒང་ཕུག་གནམ་ལ་གཏོང་བ་སོགས་གནང་སྟེ་འཁྲུངས་སྐར་སྲུང་བརྩི་གནང་བར། ཕྱི་ནང་གི་མི་རིགས་འདྲ་མིན་གྱིས་དོ་སྣང་བྱུང་ཡོད་ཅིང་། བུད་མེད་ལྷན་ཚོགས་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེར་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་པ་དང་། ཆུང་སྲིད་རིན་པོ་ཆེ་དགུང་ལོ་ཆེ་ཙམ་ཕེབས་ཡོད་པས། ཁོང་གི་སྐོར་རེ་བ་ཆེ་ཙམ་ཡོད་པ་གི་བསམ་ཚུལ་བྱུང་གི་ཡོད་པ་རེད། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་པཎ་ཆེན་རིན་པོ་ཆེའི་སྒང་ལ་དམ་དྲག་འདི་ག་ཙམ་ཤུགས་ཆེན་པོ་སྤྲད་དགོས་ཡ་དེ་འདྲའི་ག་རེ་ཡིན་ན། སྤུ་གུ་དཀྱུས་མ་ཚང་མ་ལ་ཁོང་ཚོས་ཀྱི་དེ་འདྲའི་དེ་བྱེད་ཐུབ་ཀྱི་མ་རེད་པ། བྱེད་དགོས་ཡ་ཡོད་མ་རེད་པ། དེ་ཡ་ཨ་ནི་གནད་དོན་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ་ཞུ་གི་ཡོད། བྱས་ཙང་ད་རྒྱ་ནག་གཞུང་གིས་ཏོག་ཙམ་ག་སོ་སེམས་པ་དང་མ་སོང་ན་གུ་ཡངས་གནང་བྱས་ནས་པཎ་ཆེན་རིན་པོ་ཆེ་མར་གློད་གྲོལ་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོས་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་མ་གཏོགས་ང་ཚོ་གཞན་དག་ག་ཡི་དགོས་ཀྱི་མེད། པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་6ཙམ་ནས་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས། ད་དུང་ཡང་གར་སོང་ཆ་མེད་ཀྱི་ངང་ལྷག་ཡོད་པ་མ་ཟད། འཁྲུངས་སྐར་གྱི་ཉིན་མོར་ཁོང་དངོས་སུ་མཐོང་ཡུལ་དུ་མེད་པར། བོད་མི་ཚོའི་སེམས་ནང་སྐྱོ་སྣང་ཆེན་པོ་ཡོང་གི་ཡོད་པ་རེད། རྒྱ་མི་གིས་འཛིན་བཟུང་འགྲོ་ཕྱིན་མཐོང་ཡ་མེད་པ་ཆགས་དུས་སྐབས་ལ་ད། དགུང་ལོ་དེ་འདྲའི་ཆུང་ཆུང་ཞིག་ནས་སུ་རེད་ད། རྒྱ་མི་འོག་ལ་ཕྱིན་ནས་མེད་པ་རྦད་ཁོ་རང་མཐོང་ཡ་མེད་སྐྱོ་ཆགས་ནས་ད་ད་ལྟ་དགུང་ལོ་འདི་གམ་29་ད་མ་སླེབས་བར་དུ་འདི་གམ་ལོ་མང་པོ་ཅིག་ད་ང་རང་གི་མཐོང་ཡ་མེད་ནས་འདི་སྐྱེས་སྐར་སྲུང་བརྩི་བྱེད་དེ་ར་ཡིན་དུས་སྐབས་ལ་ཨ་ནི་འདི་ང་ཚོ་བོད་པ་ཚོ་ལ་དངོས་གནས་ཁོ་རང་སེམས་པ་སྐྱོ་དགོས་ཡ་ཅིག་ཆགས་བསྡད་རེད། ཡང་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་དང་སྐབས་བསྟུན། དབུས་གཙང་ཆོལ་ཁའི་སྤྱི་ཁྱབ་རྒྱུན་ལས་ཁང་ནས་ཀྱང་གསལ་བསྒྲགས་ཤིག་སྤེལ་བ་གི་ནང་། རྒྱ་ནག་གཞུང་གིས་རང་གི་དགོས་མཁོ་སྒྲུབ་ཐབས་སུ། རང་སྣང་གང་དྲན་གྱི་བྱེད་སྟངས་ཐ་ཤལ་གྱི་རིགས་མཚམས་བཞག་ནས། འཛམ་གླིང་མི་མང་དང་ལྷག་པར་བོད་མི་རིགས་ཀྱི་མདུན་དུ། ཆུང་སྲིད་རིན་པོ་ཆེའི་གནས་སྟངས་དངོས་དེ་གསལ་བོ་བཟོ་རྒྱུ་གི་སྐོར་འཁོད་ཡོད་པ། ཡིག་ཆ་ཟིག་དབུས་གཙང་ཆོལ་ཁ་སོགས་ཚོགས་པ་ཁག་བདུན་ཐུན་མོང་གིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་སུ་ཕུལ་ཡོད་པས། རྒྱ་ནག་གཞུང་གིས་སོ་སོའི་ལས་འགན་ངོས་འཛིན་གྱིས། ཆུང་སྲིད་རིན་པོ་ཆེའི་གནས་སྟངས་གསལ་བོ་བཟོ་དགོས་པ་གི་ནན་སྐུལ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཡང་རྒྱ་གར་རྒྱལ་ས་ལྡི་ལིའི་ནང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་དེ་བཞིན་བོད་མིའི་ཟློས་གར་བསམ་ཡས་གླིང་དུ་སྐོང་ཚོགས་གནང་བ་དང་། སྐབས་དེར་བོད་ཕྲུག་སློབ་མ་ན་གཞོན་ཞིག་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཚོལ་སྙེག་ངོས་འཛིན་དང་གར་སོང་ཆ་མེད་དུ་གྱུར་བ་སོགས་སྒྲོག་སྦྱང་ཐོག་ས་གནས་བརྒྱ་དཔོན་གྱིས་མི་མང་གི་ཚབ་ཞུས་ཏེ་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་མགྱོགས་མྱུར་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ཟླ་བ་4པའི་ཚེས་25ཉིན་བོད་ལྷ་རི་རྫོང་དུ་སྐུ་འཁྲུངས། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་ཡང་སྲིད་རིན་པོ་ཆེ་ངོས་འཛིན་གཏན་འཁེལ་གསལ་བསྒྲགས་བསྐྱངས། འོན་ཀྱང་བློ་ཕམ་པ་ཞིག་ལ་ཆུང་སྲིད་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་བཅས་པ་བཞུགས་གནས་གློ་བུར་དུ་རྒྱ་ནག་གིས་བཙན་ཁྲིད་བཀག་ཉར་བྱས་ཏེ། ཁོང་རྣམས་ས་གནས་གང་དུ་ཡོད་མེད་དང་གནས་སྟངས་གང་འདྲ་ཞིག་གི་འོག་ཏུ་ཡོད་མེད་གནས་ཚུལ་གཅིག་ཀྱང་གོ་རྒྱུ་མེད། དེ་བཞིན་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་དམར་ཤོག་གཞུང་གིས་མྱུར་དུ་གློད་གྲོལ་བཏང་སྟེ། ཁོང་གིས་རང་དབང་གི་ཐོབ་ཐང་རྣམས་ལོངས་སུ་སྤྱོད་དུ་འཇུག་པ་དང་། གདན་ས་བཀྲ་ཤིས་ལྷུན་པོར་ཞལ་གསོ་འཁོར་ནས་ཆོས་ཕྱོགས་ཀྱི་སློབ་གཉེར་དང་། པཎ་ཆེན་སྐུ་གོང་མའི་རྒྱུན་གནས་འཛིན་དུ་བཅུག་སྟེ། རྒྱ་ཆེའི་བོད་རིགས་མི་མང་ལ་ཆོས་ཀྱི་འཁོར་ལོ་བསྐོར་དུ་འཇུག་དགོས་པར་འབོད་སྐུལ་ཞུས་ཡོད་པ་རེད། ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐོར་དང་། ཆུང་སྲིད་པཎ་ཆེན་རིན་པོ་ཆེ་ཁོང་གི་ད་ལྟ་གི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཀྱི་འོག་ལ་ཡང་རྒྱ་མི་གིས་འདུག་བཞག་བཞག་པ་དེ། སོ་སོ་གི་སྙོབ་པའི་སྙོབ་སའི་ས་ཆ་བར་དུ་ཡང་དེ་འདྲས་ཅིག་ཤེས་ཐུབ་པ་དང་། དེ་འདྲས་ང་རང་ཚོས་ཀྱི་ཅིག་གི་དེ་འདྲས་འཁྲུངས་སྐར་ཉིན་མོ་དང་། དེ་ག་ནང་བཞིན་གྱི་འཛིན་བཟུང་ཟེར་བའི་གི་ཉིན་མོ་མང་པོ་ཅིག་ང་ཚོ་ཤར་གྱི་རེད། འདི་མཉམ་དུ་ཡང་དེ་འདྲས་ཀྱི་ཐོག་ལ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡར་ལངས་ནས། དེ་བཞིན་དུ་བོད་རིགས་རྒྱ་ཆེའི་མི་མང་དང་འཛམ་གླིང་ཁྱོན་ཡོངས་ཀྱི་ནང་པ་རྣམས་ཀྱིས་རྒྱ་ནག་གཞུང་གིས་རྫུན་བཟོ་བྱས་པཎ་ཆེན་རྫུན་མ་ལ་ངོས་ལེན་རྩ་བ་ནས་མེད་པ་དང་། ཆུང་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་བར་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་སོགས་བརྗོད་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་འཁྲུངས་སྐར་སྲུང་བརྩི་ཞུ་བའི་མཛད་སྒོའི་སྐབས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅར་ཡ་རིན་ཆེན་ལགས་ཀྱིས། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནད་དོན་འདི་ནི་བོད་བརྒྱུད་ནང་བསྟན་གྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་གང་གི་ཆ་ནས་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་གསུངས་འདུག། ཨ་ནི་པཎ་ཆེན་སྐུ་མདུན་རིམ་བྱོན། ཨ་ནི་དེ་ཚོ་གི་དེ་འདྲའི་ནང་ནས་གཅིག་ཡིན་པ་ཡིན་ཙང་། ད་ཆོས་ཕྱོགས་ནས་བསམ་སྟངས་ཡིན་ནའི་ཧ་ལས་པའི་གི་དངོས་གནས་དྲང་གནས་ཀྱི་ད་གལ་ཆེན་པོ། བོད་ཁ་བ་གངས་ཅན་གྱི་ལྗོངས་འདི་ལ་སངས་རྒྱས་ཀྱི་བསྟན་པ་ད་སྤེལ་ཐུབ་ཡ་དེ་ལ་ཨ་ནི་དེའི་ནང་ནས་གཅིག་ཡ་གྱལ་གཅིག་ཆགས་ཀྱི་ཡོད་རེད་པཎ་ཆེན་རིན་པོ་ཆེ། དེ་བཞིན་ཡང་ཁོང་ནས་ཕྱི་ལོ་1959འི་ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཁྲི་ཚོ་མང་པོ་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་བོད་ནང་དུ་བཞུགས་དགོས་པའི་གནས་སྟངས་ཆགས་ནས། ཁོང་གིས་བོད་ནང་དུ་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ་མཛད་འཕྲིན་དུ་མ་བསྐྱངས་ཡོད་པ་དང་། བོད་མིའི་སྤྱི་ཚོགས་ཁྲོད་གནས་ཚུལ་ངོ་མ་མ་ཤེས་པའི་རྐྱེན་གྱིས་ཁོང་ལ་མཚན་སྨད་ཞུས་པའི་གནས་སྟངས་ཤིག་ཀྱང་ཆགས་ཡོད་པ་ཁོང་ནས་གསུངས་ཡོད་པ་རེད། ད་ང་ཚོས་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་དངོས་གནས་དྲང་གནས་དགོངས་གཞི་དགོངས་པ་ག་འདྲས་ཡོད་མེད་སྐུ་ཕྲེང་བཅུ་པ་གིས་དེ་ཆ་ཚང་ཧ་གོ་གི་མེད་པ་ཡིན་ཙང་། ཨ་ནི་ང་ཚོ་ཚང་མས་འདི་འདྲས་ཅིག་ད་ལབ་བསྡད་ཀྱི་ཡོད་རེད། གང་ཟག་གི་ཚོས་གང་ཟག་གི་མི་ཏིག་ཟེར་ཡ་དེ་ཨ་ནི་ད་ཅིག་བདེན་པ་རེད། ང་ཚོས་ཀྱི་དངོས་གནས་མི་གི་མི་སོ་སོ་གི་རྩོད་པ་དང་མི་སོ་སོའི་རྣམ་དཔྱོད་དེ་ང་ཚོ་ཚང་མ་ཧ་གོ་གི་ཡོད་མ་རེད། དེ་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ར་ཝང་ལ་དང་ཀ་ལོན་སྦུག་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་ད་རིང་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཞབས་རིམ་གསོག་སྒྲུབ་དང་མར་མེ་ཁྲོམ་སྐོར་སོགས་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་བཞིན་ཡུ་རོབ་ཀྱི་ཡུལ་གྲུ་འདྲ་མིན་དང་ཐེ་ཝན། ཨོ་སི་ཀྲོ་ལི་ཡ་དང་ཨ་མི་རི་ཀ་བཅས་ཀྱི་ནང་ཡང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། པཎ་ཆེན་སྐུ་ཕྲེང་10་པ་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་ཕྱི་ལོ་1989་ལོའི་ཕྱི་ཟླ་དང་པོའི་ཚེས་9་ཉིན་གདན་ས་བཀྲ་ཤིས་ལྷུན་པོར་གློ་བུར་དུ་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་པ་དང་། ཕྱི་ལོ་1995་ལོའི་ཕྱི་ཟླ་4་པའི་ཚེས་15་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་རིན་པོ་ཆེར་ཡོངས་ཁྱབ་ངོས་འཛིན་གསལ་བསྒྲགས་བསྐྱངས་ཡོད་པ་རེད། ཕྱི་ལོ་1989་ལོའི་ཕྱི་ཟླ་4་པའི་ཚེས་25་ཉིན་འཁྲུངས་པའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་ཕྱི་ལོ་1995་ལོ་ནས་བཟུང་ད་བར་གར་སོང་ཆ་མེད་དུ་སོང་ཞིང་། དུས་དེ་ནས་བཟུང་སྟེ་ཁོང་གི་འཁྲུངས་སྐར་ནི་བོད་མི་ཚོས་ལོ་ལྟར་དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། ད་རེས་པཎ་ཆེན་རིན་པོ་ཆེ་དགུང་གྲངས་29་རུ་ཕེབས་པའི་འཁྲུངས་ཚེས་དང་བསྟུན། པཎ་ཆེན་སྐུ་གོང་མའི་མཛད་རྗེས་དང་ད་ལྟའི་ཡང་སྲིད་ཀྱི་གནས་བབ་སྐོར་གྱི་བརྙན་ཐུང་ཞིག་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་དང་པ་པ་བསྟན་འཛིན་དོན་ཡོད་ལགས་རྣམ་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6་ལ་ཕེབས་སྐབས་རྒྱ་ནག་གཞུང་གིས་དོ་དམ་བཙན་ཉར་བྱས་ཏེ་ད་ཆ་གར་ཡོད་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བ་དང་དགུང་གྲངས་29་ལ་ཕེབས་ཡོད་ཅིང་། རྒྱལ་སྤྱིའི་གྲོས་ཚོགས་དང་དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་འགྲོ་བ་མིའི་ཐོབ་ཐང་ཚན་པ་སོགས་ནས་ཁོང་གློད་གྲོལ་ཡོང་བའི་རེ་སྐུལ་ཞུས་པར་རྒྱ་ནག་གཞུང་ཕྱོགས་ནས་བརྩི་འཇོག་མེད་པར་དུས་ད་ལྟ་བར་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་ཀྱི་གནས་སྟངས་སུ་གྱུར་ཡོད། བོད་མིའི་ཁ་རྒྱུན་ལ་གནམ་ལ་ཉི་ཟླ་གཉིས་དང་ས་ལ་རྒྱལ་བ་པཎ་ཆེན་ཞེས་བཤད་སྲོལ་ཡོད་པ་མ་ཟད། རྒྱལ་བ་ཡབ་སྲས་ཞེས་བོད་གངས་ཅན་ལྗོངས་སུ་གྲགས་ཏེ་འགྲན་ཟླ་མཚུངས་ཟླ་མ་མཆིས་པ་རྒྱལ་དབང་ཕྱག་ན་པདྨོ་ན་རིམ་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་ན་རིམ་དབར་ཕན་ཚུན་བླ་སློབ་སྐྱོང་རེས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཟབ་མོ་ཡོད་ཀྱང་། ལོ་རྒྱུས་འགའ་རེའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་༸གོང་ས་རྒྱལ་བ་རིན་པོ་ཆེའི་དབར་ཐུགས་མཐུན་མེད་པའི་སྐོར་འཁོད་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2009་ཟླ་བ་12་ཀྱི་ཚེས་30་ཉིན་པཎ་ཆེན་རིན་པོ་ཆེའི་དགོངས་རྫོགས་ཀྱི་ལོ་ངོ་20་འཁོར་བའི་རྗེས་དྲན་སྐབས་པཎ་ཆེན་རིན་པོ་ཆེ་མཆོག་དང་༸གོང་ས་རྒྱལ་བ་རིན་པོ་ཆེ་གཉིས་དབར་བླ་སློབ་ཀྱི་འབྲེལ་བ་དང་ཐུགས་མཐུན་ཁྲིམས་གཙང་ཡོད་པའི་སྐོར་བཀའ་སྩལ་གནང་མཛད་ཡོད། ཨ་ནི་པཎ་ཆེན་ཆེའི་བཀའ་སློབ་ནང་ལ་ཡ་སྐུ་འབུམ་ཁུལ་ལ་ཨ་ནི་སྤུ་གུ་གཅིག་གིས་པཎ་ཆེན་ཆེ་མཇལ་ཁ་བཅར་རེ་ཁ་ཐུག་རེད། པཎ་ཆེན་ཆེ་ཆང་བྲང་ནས་འཇུས་བྱས། པཎ་ཆེན་ཆང་བྲང་ནས་འཇུ་མཁན་ཞིག་བྱུང་བ་རེད། བྱུང་ཡོད་པ་རེད། བྱས་ཙང་དེ་དུས་ཚོད་ད་ལྟ་པཎ་ཆེན་ཆེའི་ཆང་བྲང་ནས་འཇུ་མཁན་གྱི་སྤུ་གུ་དེ་གཅིག་རྒྱལ་བའི་ཡང་སྲིད་མིན་འགྲོ་ཟེར་དེ་འདྲས་ཀྱི་ད་ལྟ་སྐད་ཆ་ཅིག་བྱུང་ཡོད་པ་རེད་འདུག་བ། པཎ་ཆེན་ཆེ་གསུང་ཡག་ལ་ཡ། སྐུ་འབུམ་ཕྱོགས་དེ་བ་གཅིག་ནས་ད་ག་འདྲ་ཨ་མདོའི་སྤུ་གུ་གཅིག་གིས་པཎ་ཆེན་ཆེ་གི་ཆང་བྲང་ནས་འཇུ་མཁན་ཞིག་བྱུང་། ཡིན་ནའི་དེ་པཎ་ཆེན་ཆེ་དང་ཐུག་ལས་འབྲེལ་ཡོད་བསྡད་པ་ཅིག་ད་ཡིན་པར་ཐེ་ཚོམ་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་དེ་རྒྱལ་བའི་ཡང་སྲིད་མ་རེད། དུ་ཐག་བཅད་གསུངས་འདུག་ཨ་ནི་རྒྱལ་བའི་ཡང་སྲིད་སྤུ་གུ་དེ། དེ་བསྟན་འཛིན་རྒྱ་མཚོ་དེ་དུས་མིང་ལྷ་མོ་དོན་གྲུབ་ཟེར་རེད། སྤུ་གུ་ཆུང་ཆུང་ཞིག་ཨ་མདོའི་སྤུ་གུ། ལྷ་མོ་དོན་གྲུབ་ཟེར་དེ། དེ་ནི་འཁྲུལ་མེད་ཡིན། དེ་གསུངས་འདུག་བ། དེ་ཡག་པོ་ཞིག་བརྟག་དཔྱད་བྱེད། དེ་འདྲས་གསུངས་བྱུང་ཟེར་ནས་དེ་དུས་པཎ་ཆེན་མཇལ་ཁར་འགྲོ་མཁན་ཁོང་ཚོའི་གྲས་ཀྱིས་གསལ་པོ་ཞིག་བཤད་ཡ་ཡོད་བསྡད་པ་ཞིག་ཆགས་བྱས་གཞུག་གུ་ང་ལས་བ་དེ་ཟ། བྱས་ཙང་ང་བདག་པོ་རྒྱག་མཁན་དེ་པཎ་ཆེན་ཡིན་པའི་བཟོ་ཆགས་བསྡད་པ་རེད། ཕྱོགས་མཚུངས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གིས་ཕྱི་ལོ་1986་ལོར་ལྷ་སའི་སྨོན་ལམ་ཆེན་མོ་སླར་གསོ་དང་འབྲེལ་མ་འོངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཞབས་སོར་འཁོད་ནས་སྨོན་ལམ་གཙོ་སྐྱོང་ཡོང་བའི་ཐུགས་རེ་དང་ཁོང་རྣམ་གཉིས་དབར་བླ་སློབ་དང་ཐུན་མོང་མ་ཡིན་པའི་ཐུགས་མཐུན་ཁྲིམས་གཙང་ཡོད་ཅེས་བཀའ་གནང་ཡོད། རྒྱལ་བ་རིན་པོ་ཆེ་དང་ང་ཚོ་གཉིས་ནི་ཆོས་གྲོགས་ཡིན། ང་ཚོ་གཉིས་དབར་ལ་མི་འགྲིག་པ་དེ་འདྲ་དཀའ་ངལ་ཡང་མེད། ཡིན་ན་ཡང་དོན་དུ་མི་རེ་ཟུང་གིས་ཡང་དཀྲོག་གཏམ་དེ་འདྲ་བཟོས་ཀྱི་སྔར་གྱི་བའི་གཞུང་བླ་བྲང་དང་དེ་འདྲའི་གི་དམ་ཚིག་གི་སྐད་ཆ་དེ་འདྲའི་ལབ་མཁན་དེ་འདྲ་ཏོག་ཏོག་ཏུ་ཡོང་གི་སྲིད། ངས་ཁོང་ཚོ་ལ་ཞུ་ཡས་ལ་དེ་འདྲ་མ་ལབ་ན་ཡག་ག་འདུག་དེ་འདྲའི་ལབ་བཞིན་དགེ་མེད་སྐྱོན་བརྗོད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཚང་མ་ལ་གནོད་སྐྱོན་མ་གཏོགས་ཡོང་གི་མ་རེད། རྒྱལ་བ་སྐུ་ཕྲེང་ན་རིམ་དང་པཎ་ཆེན་སྐུ་ཕྲེང་ན་རིམ་དབར་ལོ་རྒྱུས་ཐོག་ཕན་ཚུན་ཡང་སྲིད་ངོས་འཛིན་གནང་རེས་དང་བླ་སློབ་ཀྱི་འབྲེལ་བ་ཡོད་པ་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་པཎ་ཆེན་སྐུ་ཕྲེང་10་པ་བར་གནས་ཡོད་པ་རེད། རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་བླ་མ་དང་ཡང་སྲིད་ངོས་འཛིན་ཞུ་མཁན། ངོས་འཛིན་གནང་མཁན་དེ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་ཆགས་པ་ནས་བཟུང་རྗེས་ཨ་ནི་རྗེས་ལ་པཎ་ཆེན་སྐུ་ཕྲེང་བཞི་པ་མྱ་ངན་ལས་འདས་རྗེས་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་དེ་རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོས་ཀྱིས་ངོས་འཛིན་གནང་བ་འོ་འདུག་སེ་བྱས་རྗེས་ཨ་ནི་ག་རེ་ཟེར་ན་རྒྱལ་བ་རིམ་བྱོན་དང་པཎ་ཆེན་རིན་པོ་ཆེ་ གང་འཚོ་ཞིང་བཞུགས་པ་དེ་གང་ཞིང་ལ་གཤེགས་པའི་ཨ་ནི་ཡང་སྲིད་ངོས་འཛིན་ཞུ་ཡས་རེད། ཨ་ནི་དེ་ག་ནང་བཞིན་གྱི་གསན་བསམ་སློབ་གཉེར་དང་ཨ་ནི་དགེ་ཚུལ་སློང་གི་བསླབ་སྡོམ་འབུལ་ཡས་ཀྱི་འདུག་སེ་བང་རིམ་པ་འདི་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་དང་པཎ་ཆེན་སྐུ་ཕྲེང་9པ་ཆོས་ཀྱི་ཉི་མ་བར་དུ་ཨ་ནི་འདུག་སེ་ཧ་ལམ་རྒྱུན་མ་ཆད་དུ་འབྲེལ་བ་ལས་བྱུང་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གིས་ཕྱི་ལོ་1962ལོར་བོད་མི་རིགས་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་བདེ་སྡུག་གནད་དོན་དང་འབྲེལ་བའི་སྐོར་སྙན་ཞུ་ཡིག་འབྲུ་7000ཞེས་ཡོངས་སུ་གྲགས་པ་དེ་རྒྱ་ནག་གཞུང་ལ་འབུལ་གནང་མཛད་དེ། བོད་མིའི་ཁེ་དབང་གི་དོན་དུ་རྒྱ་དམར་ལ་གདོང་ལེན་འཐབ་རྩོད་འཇིགས་ཞུམ་མེད་པར་མཛད་པ་མ་ཟད། རྒྱ་ནག་གཞུང་ནས་རིག་གནས་གསར་བརྗེའི་སྐབས་ཀྱི་ཉེས་འཛུགས་གཡོགས་ཤིང་། ལོ་9ཙམ་རིང་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་དང་འཐབ་འཛིང་མི་བཟོད་པ་མྱོང་སྣང་མཛད་དགོས་བྱུང་ན་ཡང་། རང་གི་རྒྱལ་ཁབ་དང་མི་རིགས་ཀྱི་ལར་ཞེན་སྙིང་སྟོབས་ལ་འགྱུར་བ་མེད་པར་བཞུགས་ཡོད་པར་སོང་། བོད་མི་ཚོས་པཎ་ཆེན་རིན་པོ་ཆེ་མཆོག་ལ་བརྩི་མཐོང་ཆེན་པོ་ཞུ་བཞིན་ཡོད་པ་རེད། ད་པཎ་ཆེན་རིན་པོ་ཆེ་མེད་པ་སོང་ཙང་ང་ཚོ་ལ་གནས་སྟངས་དེ་འདྲ་དཀའ་ངལ་དེ་འདྲ་ཞིག་འཕྲད་སོང་ཟེར། འོ་འདི་འདྲས་ཀྱི་ད་སྒྲུང་བཤད་ཡོད་རྒྱུ་ཧ་ལམ་གྱི་ད་བོད་ནང་གི་མི་ཚང་མ་ལོ་ཅིག་ལ་ག་རེ་ཟེར་ན་ད་འདི་འདྲས་ཀྱི་ཅིག་གསུང་དེ་ཞིག་ཞལ་རྒྱུན་ལ་ཡོད་རེད། ད་འདི་ཡོད་པ་འདི་ནས་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ཀྱི་ལོ་རབས་80པའི་གི་སྤྱི་ཚོགས་འདི་གི་གནས་བབ་འདི་གི་འདུག་ད་ནི་པཎ་ཆེན་སྐུ་ཕྲེང་10པའི་གི་བསུབ་ཐབས་མེད་པའི་གི་མཛད་རྗེས་བཞག་ཡོད་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་ཕྱི་ལོ་1989ཟླ་བ་དང་པོའི་ཚེས་28ཉིན་གདན་ས་བཀྲ་ཤིས་ལྷུན་པོ་ནས་དགོངས་པ་རྫོགས་རྗེས། གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་དད་ལྡན་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྲིད་ངོས་འཛིན་ཡོང་བའི་གསོལ་འདེབས་ཞུ་དོན་ལྟར་ཐུགས་ཁུར་ཆེ་བཞེས་དང་བཅས་ཏེ། 1989ཟླ་བ་4པའི་ཚེས་25ཉིན་ནག་ཆུ་ཁུལ་ལྷ་རི་རྫོང་དུ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་འབྲེལ། 1995ཟླ་བ་5པའི་ཚེས་14ཉིན་ཡོངས་ཁྱབ་གསལ་བསྒྲགས་བཀའ་དྲིན་བསྐྱངས་གནང་མཛད། སྐབས་དེར་ཡང་སྲིད་རིན་པོ་ཆེ་མཆོག་དགུང་གྲངས་དྲུག་ལ་ཕེབས་ཡོད། ཉིན་གསུམ་རྗེས་རྒྱ་ནག་གཞུང་གིས་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་ཀྱི་གནས་སྟངས་སུ་གྱུར་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་ཞེས་བྱིས་པ་ཞིག་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བསྐོ་གཞག་གནང་བ་དེ་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་རྩིས་མེད་ཀྱི་ཁྲིམས་འགལ་ཡིན་པ་དང་། དེར་བློ་འཚབ་ཆེན་པོ་ཡོད་པའི་སྐོར། ད་གང་ཅི་རྒྱ་ནག་གི་ས་ཆ་ག་བ་གཅིག་བྱས་ན་བཞུགས་ཡོད་མེད་གང་ཤེས། གཅིག་བྱས། གཉིས་པ་དེ་ལས་ད་གལ་སྲིད་བཞུགས་པ་ཡིན་མིན་ནས་ད་གང་ཅི་བོད་ཀྱི་ས་ཁུལ་མེད་པ་རྒྱ་ནག་གི་ས་ཁུལ་གཅིག་ལ་ཡ་ཨེ་ནི་རྒྱ་ནག་གི་རྒྱ་མིའི་གི་ད་ཅིག་སྐད་དང་རིག་གཞུང་དང་རྒྱ་ནི་ཅིག་ཅིག་ཨེ་ནི་དམར་ཤོག་གི་ལྟ་བ་ལྟ་གྲུབ་སོགས་བསླབ་པའི་ཆ་ལ་ཡ་བོད་པའི་གི་ད་ཆོས་དང་རིག་གཞུང་གོམས་གཤིས་ལ་སོགས་པ་ཨེ་ནི་འདི་གི་ཅིག་ག་སོ་ད་སྦྱང་བརྩོན་བྱེད་ཡ་དང་གོམས་ཡ་དེ་མེད་པ་ཆགས་བསྡད་ཡོད་རེད་གསུངས། དེ་ཡིན་པའི་ཆ་ནས་དེ་ང་ཚོ་ལ་ཡ་ཧ་ལས་པའི་གི་ད་གྱོང་གུན་ཆེན་པོ་རེད་ཞུ་བ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གློད་གྲོལ་ཡོང་བའི་ལས་འགུལ་སྣེ་མང་ཞིག་སྤེལ་ཡོད་པ་དང་། དེ་བཞིན་ཕྱི་ལོ་1995ཟླ་བ་12པའི་ཚེས་14ཉིན་ཨ་རིའི་གྲོས་ཚོགས་ནས་རྒྱ་ནག་གཞུང་གིས་༸གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེར་རྒྱབ་སྐྱོར་དགོས་པ་དང་། རྒྱ་ནག་གཞུང་ཕྱོགས་ནས་པཎ་ཆེན་གཞན་ཞིག་བསྐོ་གཞག་བྱས་པ་དེ་འགྲིག་མེད་པའི་སྐོར་ཨ་རི་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ལ་གྲོས་ཆོད་བཞག་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། 2002ལོར་ཨ་རིའི་གྲོས་ཚོགས་ནས་པཎ་ཆེན་རིན་པོ་ཆེའི་དགུང་གྲངས་13ལ་ཕེབས་པའི་འཁྲུངས་སྐར་ཉིན་ཁོང་གློད་གྲོལ་དགོས་པའི་གྲོས་ཆོད་བཞག་ཡོད། ཡང་2011ཟླ་བ་4པའི་ཚེས་8ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་ཀྱི་ལས་དོན་ཚོགས་ཆུང་ནས་པཎ་ཆེན་རིན་པོ་ཆེའི་གནས་ཚུལ་དེ་ཛ་དྲག་ཤོས་ཤིག་ཆགས་ཡོད་པ་དང་། རྒྱ་ནག་གཞུང་ལ་རང་དབང་ཅན་གྱི་ཚོགས་ཆུང་བསྐོ་གཞག་དགོས་སྐོར་སྐུལ་མ་གནང་ཡོད། ཡུ་རོབ་གྲོས་ཚོགས་ནས་ཕྱི་ལོ་2012ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གྲོས་ཆོད་ནང་གསལ་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་བར་བློ་འཚབ་ཡོད་སྐོར་གསལ་ཡོད་པ་སོགས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱབ་སྐྱོར་གྱི་གྲོས་ཆོད་མང་དག་ཞིག་བཞག་གནང་ཡོད་པ་རེད། ད་ལྟ་བར་དུ་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཐབས་སྐོར་ལ་ཡ་ད་གང་ཅི་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གཞུང་རེད། གྲོས་ཚོགས་ཁག་ལ་ཞུས་བྱས་མང་པོ་ཅིག་གིས་གཞུང་དང་གྲོས་ཚོགས་རེད། མཉམ་འབྲེལ་རྒྱལ་ཚོགས་མང་པོ་ཅིག་གིས་གྲོས་ཆོད་བཞག་ཡོད་རེད། རྒྱ་ནག་གཞུང་ལ་ཡ་འབོད་སྐུལ་ཞུས་ཡོད་རེད། དེའི་སྐོར་ལ་གྲོས་ཆོད་མང་པོ་ཞིག་བཞག་ཡོད་རེད་གསུངས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་གི་སྐོར་དུས་ད་ལྟའང་གནས་ཚུལ་ཁ་གསལ་གང་ཡང་མེད་པ་རེད་འདུག། ད་བྱ་བྲལ་རིན་པོ་ཆེ་ཆ་བཞག་ན་ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་བྱ་བྲལ་རིན་པོ་ཆེ་ཡོད་རེད་གསུང་གི་ཡོད་རེད། ག་བ་ཡོད་མེད། བཙོན་ཁང་ག་བ་བཞག་ཡོད་མེད་དེ་ང་ཚོ་ཧ་གོ་གི་མ་གསལ་པོ་ཅི་ཡང་ཡོད་མ་རེད། དེ་འདྲ་སོང་ཙང་ངས་དེ་ཐོག་ལ་ཞེ་དྲག་ཅང་བཤད་ཡ་མེད་ཟེར་ཞུ་ཡ་ཡིན། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་རྒྱ་ནག་གཞུང་ཕྱོགས་ནས་པཎ་ཆེན་རིན་པོ་ཆེའི་གནད་དོན་འདི་གསལ་པོ་ཞིག་བཟོ་དགོས་པའི་དུས་ལ་བབ་ཡོད་ཅེས། སྔོན་མ་ཡིན་ན་ད་པཎ་ཆེན་རིན་པོ་ཆེ་བྱིས་པ་ཆགས་བསྡད་ཡོད་རེད། དགུང་ལོ་6ནས་རྒྱ་མི་གིས་བཙན་ཁྲིད་བྱས་པ་རེད། གར་སོང་ཆ་མེད་བཏང་བ་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཡ་པཎ་ཆེན་རིན་པོ་ཆེ་ད་དགུང་ལོ་30་29ཆགས་དགོས་ཆགས་ནས་ད་བྱིས་པ་ཆགས་བསྡད་ཡོད་མ་རེད། སྤྱིར་བཏང་འཛམ་གླིང་གི་ཁྲིམས་ཐོག་ལ་བལྟས་པ་ཡིན་ན། ཡིན་ནའི་ལོ་18ཟིན་པའི་རྗེས་ལ་ཡ་དེ་བྱིས་པའི་གནས་སྟངས་བསྡད་དགོས་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་རྒྱ་ནག་གཞུང་གིས་ད་འདི་གསལ་པོ་བཟོ་དགོས་ཡ་གི་དུས་ལ་བབ་ཡོད་རེད། འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཐོག་སྤྱིར་བཏང་སློབ་གཉེར་གནང་བཞིན་ཡོད་པའི་ཐུགས་རེ་དང་། དེ་བཞིན་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་ཡང་དགེ་རྒན་ཡག་པོ་ཞིག་གི་འོག་སློབ་གཉེར་གནང་བཞིན་ཡོད་པའི་ཐུགས་རེ་གནང་གི་འདུག། Then the Panchen Lama, which I recognize, some time back, you see, no news, disappear. But then, according reliable sort of also the information, he is still alive and carrying, I think, normal education. So we'll see. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མའི་ཁྲི་འཛིན་པ་གཅིག་ལས་མེད་ཀྱང་རྣམ་སྤྲུལ་དེ་ལས་མང་བ་ཡོང་ཆོག་གི་ཡོད་པའི་སྐོར་ལ། I think at least, I think one century ago, one very famous Khyentse Wangpo, his name Khyentse Wangpo, his reincarnation, five reincarnation, རེད་པ། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་ནས་ལྔ་ཡོད་རེད་པ། So, of course, one sort of holding of the seed, just one. But then something like manifestation of, you see, previous, what say they, reincarnation, you see, there could be more like that. འཁྲུངས་སྐར་དུས་ཆེན་ཞེས་པ་སྤྱིར་བཏང་དགའ་དགའ་སྤྲོ་སྤྲོ་ངང་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། ཕྱི་ཟླ་4་པའི་ཚེས་25་ཉིན་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་འདི་བཞིན་དེ་ལྟར་མ་ཡིན་པར་བོད་མིའི་འདུས་སྡོད་ས་གནས་གང་སར་ལས་འགུལ་གྱི་རྣམ་པའི་སྒོ་ནས་སྲུང་བརྩི་ཞུ་དགོས་ཆགས་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བཞུགས་སྒར་རྡ་རམ་ས་ལར་འདི་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཞིག་སྐོང་ཚོགས་གནང་སྟེ། ཕྱི་ཟླ་4་པའི་ཚེས་18་ནས་24་བར་རྒྱ་གར་དང་བལ་ཡུལ་ནང་གི་ལྷ་མོའི་སྐྱིད་སྡུག་བཅུ་ཕྲག་བརྒལ་བའི་ལྷ་མོའི་འཁྲབ་གཞུང་མི་འདྲ་བ་འཁྲབ་སྟོན་ཞུས་པ་དང་། བོད་རིགས་ན་གཞོན་གྱི་ཁྲོད་ལྷ་མོའི་འཁྲབ་སྟོན་རིག་གཞུང་ཐོག་དོ་སྣང་ཆེ་རུ་འགྲོ་བཞིན་པའི་རྣམ་པ་ཡོད་འདུག། རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ། ཕྱི་ལོ་2018་ཕྱི་ཟླ་4་པ་ཚེས་24་ཉིན་མཇུག་སྒྲིལ་གནང་ཡོད་པ་དང་། དེ་རྗེས་རྡ་རམ་ས་ལ་ཞོ་སྟོན་སྐབས་མང་ཆེ་བ་རྒན་འཁོགས་ལས། གཞོན་སྐྱེས་ལྟད་མོ་ལྟ་བར་ཡོང་མཁན་ཉུང་ཉུང་ཡིན་ཡང་། འདི་ལོ་ཞོ་སྟོན་སྐབས་གཞོན་སྐྱེས་མི་ཉུང་བ་ཞིག་སླེབས་ཡོད་པས་མ་ཚད། ཁོང་ཚོས་དོ་སྣང་དང་དགའ་མོས་ཆེན་པོ་བྱེད་བཞིན་འདུག། རྡ་རམ་ས་ལ་ཞོ་སྟོན་གྱི་ཉིན་མཐའ་མ་ལྟད་མོ་ལྟ་བར་ཡོང་མཁན་བོད་རིགས་གཞོན་སྐྱེས་ཁག་ཅིག་ལ། རྒྱུན་དུ་བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་ལ་དོ་སྣང་དང་དགའ་མོས་ག་ཚོད་ཡོད་མེད་དང་། བོད་ཀྱི་ལྷ་མོ་ཡི་འཁྲབ་སྟོན་དེ་གལ་ཆེ་ཆུང་ག་འདྲ་ཞིག་མཐོང་གི་ཡོད་མེད་བཅར་འདྲི་ཞུས་ཡོད། བོད་པའི་རིག་གཞུང་ལབ་དུས་ཙམ་པ་ལ་ཡ། བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་དེ་ག་རེ་གསལ་བསྡད་ཡོད་དེ་གས་དེ་ཆགས་བསྡད་ཡོད་དེ། ཡིན་པ་ཡིན་ནའི་བྱས་ཞོ་སྟོན་དང་ད་ལྟ་ང་ཚོ་གི་ལྷ་མོ་འཁྲབ་སྟོན་དང་རྣམ་ཐར་དེ་གས་དེ་རྩ་ཆེན་པོ་དང་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོ་གཞོན་སྐྱེས་ནང་ལོགས་ལ་ད་དེ་གས་ཐོག་ལ་ཡ་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ལྷ་མོ་འཁྲབ་སྟོན་གནང་མཁན་ཚང་མ་ལ་མཇལ་ཁ་ཅིག་གནང་བཞག། འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གཙོ་བོ་དེ་ག་རེ་གསུངས་འདུག་ཞུས་ན། གཅིག་ལྷ་མོ་ལབ་ཡས་དེ་དངོས་གནས་འཛམ་གླིང་ནང་ལོགས་རིག་གཞུང་གཞན་དག་ལ་མེད་པའི་ང་ཚོའི་ད་བོད་པའི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད། འདི་ནང་ལོགས་ལ་ད་ཆོས་དང་འཇིག་རྟེན་གཉིས་ཀ་གི་བསླབ་བྱ་མང་པོ་ཅིག་ལེན་ཡས་ཡོད་རེད་གསུངས་བཞག། བྱས་ཙང་ད་ང་ཚོ་ད་རིང་འདི་ལ་དམིགས་བསལ་དོ་སྣང་བྱས་ནས་གཞོན་སྐྱེས་མང་པོ་ཞེ་དྲག་ཕེབས་བཞག། ངས་དེ་དཔེ་ཡག་པོ་རེད་བསམ་གྱི་འདུག། ག་ཅི་ལབ་ན་འདི་ད་ལྷ་མོ་འདི་སྔོན་མ་ནས་ན་ང་ཚོ་ཆུང་ཆུང་འོག་ཏུ་གཅིག་སྤོ་རྨོ་གཅིག་པུ་གིས་གཟིགས་ཡས་ཀྱི་ལྟད་མོ་འདྲ་ཅིག་རེད་བསམ་གྱི་ཡོད་རེད་བ། དེ་ནས་འདི་འགྱུར་བ་ཐེབས་བྱས་ག་ལེ་ག་ལེ་གཞོན་སྐྱེས་ཀྱིས་དོ་སྣང་མང་ང་གནང་གི་འདུག། འདི་ངས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག། ཅེས་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ལྷ་མོ་ལྟ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། ཅེས་ང་ཚོའི་གི་རྒྱལ་རབས་ལོ་རྒྱུས་མར་དེད་པ་ཡིན་ནའི་མེས་པོ་དམ་པ་རྣམས་ཀྱིས་ད་ཅིག་ལྷ་གཞུང་འདི་ལ་ཆ་བཞག་པ་ཡིན་ན་ཅིག་འགྲོ་འདུག་ཐང་སྟོང་རྒྱལ་པོ་གིས་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་དེ་འདྲ་བྱས་མར་ད་ལྟའི་གི་ད་རིག་གཞུང་ལབ་པ་ཡིན་ནའི་ད་ང་ཚོས་ཉར་ཚགས་བྱས་གལ་ཆེ་ཤོས་དེ་འདི་ཆགས། ཕྱིས་སུ་བཙན་བྱོལ་ནང་བསྡད་པ་ཡིན་ནའི་ད་ཅིག་ང་ཚོ་ལྷ་མོ་གི་ད་ཅིག་ལོངས་སྤྱོད་བྱེད་ཐུབ་པ་རེད། དེ་གའི་ཚང་མ་རིག་གཞུང་ཚང་མ་རྒྱུན་འཛིན་བྱེད་ཐུབ་པ་རེད། བོད་ནང་ཆ་བཞག་པ་ཡིན་ནའི་ད་ང་ཆུང་དུས་ནས་ཅིག་ནོར་བུ་གླིང་ག་འགྲོ་ལྷ་མོ་ལྟ་བསྡད་ཡ་གི་བག་ཆགས་ཕ་མ་མཉམ་དུ་འགྲོ་ཡ་བག་ཆགས་ད་ཅིག་ཡོད། དེ་དུས་ཙམ་པ་ལྷ་མོ་ལབ་དུས་ཙམ་པ་རང་བཞིན་མེད་པ་དབྱིངས་ཅིག་དང་དགའ་སྣང་ཞིག་སླེབས་བྱས་ཅིག་ད་སོ་སོ་ལ་ལྟ་ཡ་གི་གོ་སྐབས་བཟང་པོ་བྱུང་དུས་ཙམ་པ་སོ་སོ་ཡིན་ནའི་རོགས་པ་མང་པོ་ཅིག་མཉམ་དུ་འཛོམས་ལྟ་བྱེད་དུས་ཙམ་པ་འདི་གི་དམིགས་བསལ་གྱི་སེམས་ནང་ལོགས་ལ་སེམས་ཚོར་ཅིག་དགའ་བོ་ཞེ་པོ་ཅིག་ཡོང་ཡ་ད་ཅིག་སྔོན་མ་གི་ཆུང་དུས་ཀྱི་ཚོར་བ་ཅིག་ཡང་སླར་ཡང་དྲན་གསོ་ཡོང་ཡ་འདི་འདྲ་ཞིག་ཡོང་བསྡད་ཡོད། འདི་རྩ་ཆེན་པོ་ཡིན་པ་མ་ཟད་ད་ང་ཚོ་གཞོན་སྐྱེས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག། ད་དཔེར་ན་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ད་རྣམ་ཐར་མགོ་ཚོས་མི་འདུག་གསུང་གི་འདུག་ར། ཡིན་ནའི་རྣམ་ཐར་འདི་ཡག་པོ་ཅིག་ཉན་པ་ཡིན་ན་ད་འདི་བོད་སྐད་གཙང་མ་ཡིན་པ་དང་། འདི་ད་གདངས་ཐོག་ནས་མར་སྐད་ཆ་བཤད་ཡོང་དུས་ཡག་པོ་བྱས་ནས་སེམས་གསན་ཐུབ་ན་ད་གོ་བ་ལེན་ཐུབ་ཡས་དང་གོ་སྐབས་ད་སོ་སོ་ཡི་ངོས་ནས་སྦྱང་ཡས་ད་དཔེ་གོ་སྐབས་མང་པོ་ཅིག་ང་མཐོང་གི་འདུག་ཞུ་ཡས། ཡང་ཞོ་སྟོན་གྱི་ཉིན་མཐའ་མ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་ནས་གནས་པ་ཡིན་ན་འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་དང་། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན། འཐབ་རྩོད་བྱ་རྒྱུ་ཡི་འདུ་ཤེས་ཤིག་ཡོང་ཐུབ་རྒྱུ་ཧ་ཅང་ཁག་པོ་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། བོད་ཀྱི་ལྷ་མོ་འཁྲབ་གཞུང་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་ཕྱི་ལོ་1385་ལོར་གཙང་གཞུང་ལ་གསར་གཏོད་མཛད་པ་ཞིག་དང་། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ཡི་སྐོར་སོགས་གླུ་གར་གྱི་རྣམ་པའི་ཐོག་ནས་རྩོམ་རིག་གི་སྒྲུང་གཏམ་ནང་དོན་དུ་བྱས་ནས་སྒྱུ་རྩལ་འཁྲབ་སྟོན་ཞིག་ཏུ་འཕེལ་རྒྱས་བྱུང་བ་ཞིག་ཡིན་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་དེ་དག་ནི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཟུང་དུ་འབྲེལ་བའི་རྣམ་ཐར་ལོ་རྒྱུས་ཤིག་དང་། རྣམ་ཐར་དེ་དག་གི་ཐོག་ནས་ལས་དགེ་སྡིག་དང་ཁྲེལ་ངོ་ཚ། མདོར་ན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀྱི་གནས་ལུགས་མང་པོ་ཞིག་གསལ་བར་བསྟན་པ་ཞིག་ཡིན་དུས། རྣམ་ཐར་དེ་དག་ལས་བོད་མི་རིགས་ཀྱི་བསམ་བློ་ཡི་འདུ་ཤེས་དང་། འཚོ་བའི་གནས་སྟངས་མང་པོ་ཞིག་མཚོན་པ་བྱས་ཡོད་པས་མ་ཚད། རྣམ་ཐར་དེ་དག་དུས་ད་ལྟ་ཡང་བོད་མི་རིགས་ཀྱི་འཚོ་བ་དང་ཁ་འབྲལ་ཐབས་མེད་པ་ཞིག་དང་། འབྲལ་ན་མི་རུང་བའི་རིག་གནས་གལ་ཆེན་ཞིག་ཆགས་ཡོད་པ་རེད། བོད་ཀྱི་ལྷ་མོ་འཁྲབ་གཞུང་མི་ཉུང་བ་ཞིག་དེང་སང་མེད་པ་ཆགས་ཟིན་པ་དང་། ད་ལྟ་རྒྱུན་འཛིན་ཐུབ་པའི་འཁྲབ་གཞུང་བཅུ་གྲངས་ཤིག་ཡོད་ཀྱང་། ཡོངས་གྲགས་སུ་བོད་ཀྱི་ལྷ་མོ་ཡི་འཁྲབ་གཞུང་བརྒྱད་ནི། གཟུགས་ཀྱི་ཉི་མ་དང་། འགྲོ་བ་བཟང་མོ། རྒྱ་བཟའ་བལ་བཟའ། སྣང་ས་འོད་འབུམ། པད་མ་འོད་འབར། ཁྱུང་པོ་དོན་ཡོད་དོན་གྲུབ་དང་། དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་བཅས་ཡིན་པ་རེད། འདི་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23པའི་ཐོག་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གང་ས་ནས་ཁྱོན་ལྷ་མོ་ཚོགས་པ་ཁག་12མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་བོད་གཞུང་ཟློས་གར་ཐང་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། གཟའ་འཁོར་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། དེ་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདིའི་ནང་། ཕྱི་ལོ་2014ཕྱི་ཟླ་3པ་ཚེས་31ཉིན། རྒྱ་གར་རྡ་རམ་ས་ལ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཐོག་དེ་རིང་ཁ་སང་བོད་གཞིས་ལུས་རྒྱ་ཆེ་མི་མང་ལ་བོད་ཆོལ་ཁ་གསུམ་དེ་གཅིག་གྱུར་གྱི་འདུ་ཤེས་ཡོད་པ་དེ་ནི་རྐྱེན་ངན་གྲོགས་ཤར་ཞིག་ཡིན་སྐོར་འདི་འདྲ་ཞིག་གསུངས་ཡོད། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་དེའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་དབུས་གཙང་ཁུལ་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་བསྡད་ཡོད་རེད་བ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་ལ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བཙན་བྱོལ་ནང་ཡོད་པ་ཚོས་འགྲིག་འགྲོ་གི་རེད་བསམ་ནས་ཉི་མ་གང་འཁྱོལ་མི་བྱེད་པར་གཟབ་གཟབ་བྱེད་དགོས་པས་མ་ཚད། འཐུས་ཤོར་ག་པར་འགྲོ་གི་ཡོད་མེད་དང་སྐྱོན་ག་པར་ལྷག་གི་ཡོད་མེད་དེ་ལྟ་དགོས་པ་དེ་ང་རང་ཚོ་ཡི་ལས་འགན་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད། དེ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱས་དེ་ཚོའི་གྲས་ཡག་ཐག་ཆོད་ཟེར་བ་རེད། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ལ་རྒྱ་གར་ནང་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་བར་དུ་ད་ལོ་50འགའ་རག་ད་60ཐམ་པ་སོང་གང་ཕྱིན་པ་རེད། ང་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ། ཅིག་ཉི་མ་གང་རྒྱུག་བཟོ་འདྲ་མ་ཡིན་པ་བྱས། ད་ཅིག་གཟབ་གཟབ་བྱས་བྱས། ཅིག་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མིར་བཏང་མིར་བཏང་བཅུག་མིས་བསྟོད་ར་བཏང་གི་རེད། ས་ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་འདི་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་འདིར་དེ་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་འདི་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། གླེང་མོལ་གྱི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གི་ལས་དོན་དང་། 2015ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྐབས་བཞེངས་པའི་སྐུ་ཐང་མཛེས་རྒྱ་ཐུབ་དབང་དོན་ལྡན་སོགས་ཀྱི་སྐོར། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་མཁན་དང་། འགན་འཛིན་སྐལ་བཟང་དམ་ཆོས་ལགས་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་དབར་གླེང་མོལ་གནང་བ་དེ་གཟིགས་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལ་རུ་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གིས་བོད་ཀྱི་སྲོལ་རྒྱུན་གྱི་གཞུང་ལུགས་དང་མཐུན་པའི་རི་མོ་འབྲི་སྟངས་དང་། རང་བྱུང་གི་དོན་ཚན། ས་ཚོན་འདེད་སྟངས་སོགས་ལག་ལེན་བྱེད་ཕྱོགས་སོགས་སྲོལ་རྒྱུན་གྱི་བྱེད་ཐབས་ཁོ་ན་ལ་བརྟེན་ནས་ཐང་ག་འབྲི་བཞེངས་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ན་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་དུ་ལྷ་བྲིས་ཆེད་ལས་བ་མི་35ཡོད་འདུག་དེ་རིང་ང་ཚོ་ལེ་ཚན་འདིའི་ནང་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་མཁན་སྐལ་བཟང་དམ་ཆོས་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། ལྷ་བྲིས་བ་སྐལ་བཟང་དམ་ཆོས་ལགས་ཡིན་ན། མདོ་སྨད་སྒྱུ་གཙང་དུ་ཕྱི་ལོ་1972ལོ་སྐྱེས་ཤིང་། ཕྱི་ལོ་1988ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ནང་དོན་རིག་པའི་སྐོར་ལ་སློབ་གཉེར་གནང་འདུག་དེ་ནས་ཕྱི་ལོ་1992ལོ་ནས་2002ལོ་བར་དུ་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ཁང་གི་ལྷ་བྲིས་སྡེ་ཚན་དང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་ལྷ་བྲིས་སྡེ་ཚན་དུ་ད་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་སྟངས་སྐོར་ལ་སློབ་གཉེར་གནང་ཡོད་པ་རེད། 2011གི་ལོ་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་ནས། བོད་ཀྱི་སྲོལ་རྒྱུན་ཐང་ག་འབྲི་བཞེངས་ཀྱི་ཕྱག་ལས་གནང་བཞིན་ཡོད་པ་རེད། དེ་རིང་ལྷ་བྲིས་བ་སྐལ་བཟང་དམ་ཆོས། རྒྱ་གར་རྡ་རམ་ས་ལ་ནས་སྐེ་པ་བརྒྱུད་ལས་ང་ཚོ་ལས་རིམ་ནང་ཕེབས་པ་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ང་བདེ་མོ་ཡིན། དཔལ་ལྡན་རྒྱལ། བཀྲ་ཤིས་བདེ་ལེགས། ཨ་ནི་འདིའི་བརྙན་འཕྲིན་ཉན་མཁན་ཚང་མ་བོད་ཕྱི་ནང་ནས་ཨ་ནི་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ལྷ་བཟོ་ཞིག་རེད། ངས་ད་ལྟ་ངོ་སྤྲོད་ཞུ་བ་ནང་བཞིན་གྱི་བོད་ནས་སྐྱེས་ཤིང་བོད་ནས་འཚར་ལོངས་བྱུང་བ་རེད། ཁྱོད་རང་ལྷ་བཟོ་སྟེང་ལ་ཅིག་དོ་སྣང་འདྲ་བོ་ག་དུས་སླེབས་པ་རེད། བོད་ནང་ན་ཡོད་དུས་ནས་དེ་དོ་སྣང་ཡོད་ནི་རེད། ཨོ་རེད་ལགས། ད་སྤྱིར་བཏང་གི་རི་མོ་ལ་དཔེ་དགའ་བོ་ཡོད། དེ་ནས་ཅིག་ལྷ་འབྲི་སྟངས་སྐོར་ལ་ཅིག་ག་རེ་ཡིན་ན་སོ་སོ་ཆུང་དུས་ནས་དེ་ལ་དཔེ་དགའ་བོ་ཡོད། དེ་ནས་ངའི་ཕ་རྒན་གྱི་རི་མོ་སྤྱིར་བཏང་གི་ལྷ་འབྲི་གི་མ་རེད་དེ། སྤྱིར་བཏང་གི་ཡུལ་ལྗོངས་དང་དེ་འདྲ་དཔེ་ཡག་པ་དེ་འདྲ་འབྲི་ནི་རེད། དེ་ནས་དེའི་བག་ཆགས་ཡིན་ན་ད་ཅི་ཟེར་ན་མི་ཤེས་གི། དེ་གི་སོ་སོ་དགོན་པ་གི་གྲྭ་བ་བྱེད་པའི་སྐབས་སུ་སོ་སོ་གི་གྲྭ་ཤག་ནང་ལ་རི་མོ་དེ་འདྲ་འདྲ་མི་འདྲ་བྲིས། དེ་ནས་ཤིང་ཚོ་ར་དེ་མོ་ད་ཤག་ལ་སོ་སོ་གི་དོ་སྣང་ར་དེ་མོ་མང་ང་བྱས་ཡིན་ན། ད་ཆེད་དུ་སྦྱང་ཡ་ར་དེ་འདྲ་བོད་ནས་མ་བྱུང་བ་རེད། དེ་བྱས་ནས་ད་རྒྱ་གར་ཡོང་ནས་88ལོ་རྒྱ་གར་ཡོང་ད། ནས་དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་བརྒྱུད་ནས་ད་ཅིག་ཨ་ལགས་རིགས་གྲྭ་སྐུ་མདུན་ནས་ལྷ་སྦྱང་ཡ་གི་དེ་མོ་ཚོ་གོ་སྐབས་ཟིག་རག་ན་བསམ་ནས། མཁན་རིན་པོ་ཆེ་ཁོ་ཚོ་ཤེས་པ་ཡིན་ད། ཁོ་ཚོ་གི་དང་པོ་དཔེ་ཆ་སྦྱང་དགོས་ནི་རེད། ལོ་ཆུང་གི་སྐབས་སུ། དེ་བྱས་ནས་དེ་ནས་དེའི་ནང་བཏང་མ་སོང་ནས་ཚུར་བོད་ཁྱིམ་ལ་སླེབས་ནས་ད་སོ་སོ་གི་ཆུང་དུས་ནས་ཅིག་དགའ་ཕྱོགས་འདྲ་བོ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སྦྱང་ཡ་གི་སྨོན་འདུན་འདྲ་བོ་ཡོང་གི་འདུག་དེ་སོ་སོ་གི་ཅིག་བག་ཆགས་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་བྱས་ན་ནི་གོང་དུ་རང་ངོ་སྤྲོད་གནང་བ་ནང་བཞིན་གི་ནི་92ལོ་ནས་ནི་ལྷ་སྦྱང་ཡ་གི་ད་དེ་འགོ་འདྲ་བོ་བཙུགས་པ་ཡིན། རེད་རེད། ད་ཁྱེད་རང་གི་ལྷ་བཟོ་སྟངས་སྐོར་ལ་སློབ་སྦྱོང་མང་ང་ཡི་ཡོད་གི། མཐའ་མ་དེ་ཡིན་ན་2011ལོ་ད་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་ཟེར་ནས་ད་ཁྱེད་རང་རང་གི་ཅིག་ལས་ཁུངས་ཟེར་འདྲ་མོ་ཞིག་བཙུགས་ཡོད་རེད། དེ་ཚོ་ཐེངས་དང་པོ་ག་འདྲ་བྱས་ནས་ཁྱེད་རང་གིས་བཙུགས་པ་ཡིན། དེ་ངོ་སྤྲོད་ཅིག་བྱོས་ར། དེ་སྤྱིར་བཏང་གི་ང་ཚོ་ད་ཅིག་ཐང་ག་འབྲི་མཁན་མང་པོ་རེད། ཐང་ག་འབྲི་མཁན་ཅིག་ག་རེ་བྱས་ནས་མང་པོ་རེད་ལབ་ན། བལ་ཡུལ་ད་ཅིག་མང་པོ་ཅིག་འདུག་ཡིན་ན་ཡང་ཅིག་ཐང་ག་ཚད་ལྡན་དང་ཅིག་མངོན་རྟོགས་དང་མཐུན་པ། གཞུང་ལུགས་དང་མཐུན་པ། ཨ་ནི་ཅིག་ང་ཚོ་བོད་ཀྱི་བྲིས་རྒྱུན་ཆེན་པོ་བཞི་ཡོད་རེད། དེའི་ནང་ཅིག་གཞུང་ལུགས་དང་མཐུན་པ་ཅིག་ཧ་ཅང་གི་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཅིག་དེ་རེད། དེ་ནས་བོད་པ་གི་ཐང་ག་ཚད་ལྡན་ཅིག་གཞུང་ལུགས་དང་མཐུན་པ་ཅིག་འཚོལ་དགོས་ན་ཅིག་ད་ཧ་ཅང་གི་ཉུང་ཉུང་འདྲ་བོ། སྤྱིར་བཏང་གི་ནོར་གླིང་དང་འདི་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ཁོ་ཚོ་ལ་ལྷ་བྲིས་ཀྱི་སྡེ་ཚན་རེ་ད་ཡོད་རེད། དེ་ཡིན་ན་དེ་འདྲ་ཅིག་གི་ཅིག་ད་རྒྱལ་སྤྱིའི་སྒང་ལ་ང་ཚོ་གི་ནང་པ་གི་ཆོས་འདི་ཧ་ཅང་གི་དར་ཁྱབ་ཆེན་པོ་སོང་ཡོད་པའི་ཆ་ནས། ད་དེ་འདྲ་ཅིག་གི་ཅིག་ག་རེ་ཟེར་ཡོང་གི་མེད་པའི་བཟོ་འདྲ་བོ་ཅིག་མཐོང་གི་འདུག་དེ་ད་གཅིག་བྱས། གཉིས་ནས་ངས་དོན་གྱི་དགའ་ཚལ་གླིང་ལ་ཅིག་ལྡེབས་རིས་བྲིས་ནས་ལོ་གཉིས་དང་ཟླ་བ་བཞི་ཙམ་ལྡེབས་རིས་བྲིས་པ་རེད། དེའི་སྐབས་སུ་ད་སོ་སོའི་འོག་ན་དགེ་ཕྲུག་འདྲ་བོ་ཟེར་དགོས་ནི་རེད། ཅིག་སོ་སོའི་འགོ་ཁྲིད་ནས་དེའི་འོག་ནས་ལས་ཀ་ལས་མཁན་ལྷ་བྲིས་15 20ཅིག་ཡོད་རེད། ད་ཁོ་ཚོ་འགྲོ་ས་འདུག་ས་འདྲ་བོ་དམིགས་བསལ་ཅང་མེད་གི། དེ་ནས་ད་ཁོ་ཚོ་དང་པོ་ཚུར་ཁྲིད་ནས་ཡོང་ན། དེ་ནས་ངས་ཅིག་རྡ་རམ་ས་ནས་ཁང་བ་ཟིག་གླས་དེ་མོ་ཟིག་བྱས་ནས་ངུ་ཤོ་ཟླ་བ་བཞི་ལྔ་ཟིག་བསྡད་ཡིན། དེ་ནས་ད་གཡས་གཡོན་གྱི་གྲོགས་པོ་མང་པོ་ཟིག་གི་ལམ་སྟོན་དང་སོ་སོ་གི་ཅིག་ད་འགྲོ་སྟངས་འགྲོ་ལུགས་ཟིག་བྱས་ནས་ཅིག་ཚོགས་པ་ཟིག་བཙུགས་ད་ན། ཨོ་ཆི་ཟིག་ཡིན་ན་ཅིག་ལས་ཀ་ལས་ན་ལས་བདེ་བོ་དེ་མོ་ཟིག་ཡོང་ས་རེད་བསམ་ནས། དེ་ནས་ད་ཁོ་ཚོ་ལ་ཅིག་ཕན་ས་རེད། སྤྱི་ཚོགས་ནང་ལ་སོ་སོ་གི་ཅིག་ཁས་ལེན་འདྲ་བོ་ད་ལྟ་བར་དུ་ལྷག་གི་ཐག་ཆོད་ནི་རེད། དེ་བྱས་ན་ད་ཅིག་ཚོགས་པ་ཟིག་བཙུགས་བཏང་ན་མི་ལ་ཅིག་ཕན་ས་རེད། ཨ་ནི་ཅིག་བོད་ཀྱི་ ད་རིགས་གཅིག་རྐང་འཛིན་པ་ཅིག་ཐང་བྲིས་སྒྱུ་རྩལ་ཁུལ་ལ་རིགས་གཅིག་རྐང་འཛིན་པ་ཅིག་གང་ལ་གང་འཚམ་ཟིག་སྐྱེད་སྲིང་ཟིག་བྱེད་ཐུབ་ས་རེད་བསམ་པའི་ཅིག་སོ་སོ་ལ་ཅིག་གདེང་ཚོད་འདྲ་བོ་ཅིག་ཡོད་གི། དེ་ནས་ལས་ཀ་སྤྲད་རོགས་བྱེད་ཟེར་མཁན་ད་ཅིག་ལྷ་བྲིས་པ་མང་པོ་ཅིག་ཡོད་གི། ཁོ་ཚོ་ཅིག་རྩ་བའི་ད་རི་མོ་ཡག་པོ་ཤེས་ནི་ཅིག་ཡ་གཞུང་ལུགས་དང་མཐུན་པའི་སྒོ་ནས་རང་རྐྱ་འཕེར་བ་ཅིག་མ་ཆགས་པ་ཅིག་དེ་མོ་མང་པོ་ཟིག་བོད་ཀྱི་སྤྱི་ཚོགས་ནང་ལ་ད་འདི་བཙན་བྱོལ་སྤྱི་ཚོགས་ནང་ལ་མང་པོ་ཅིག་ཡོད། ད་རྒྱུ་མཚན་དེ་དག་ལ་བརྟེན་ནས་ཚོགས་པ་ཟིག་ཅིག་རྒྱ་གར་གཞུང་ནས་དེབ་སྐྱེལ་ཟིག་བྱས། ཨ་ནི་ད་ཅིག་སྒོ་བྱང་འདྲ་བོ་ཅིག་སྦྱར་ན་ཡ་རྒྱ་གར་གཞུང་ལ་ཁྲལ་ཅིག་སྤྲད་དགོས་གི། འོ་དེ་མོ་ཟེར་ད་ནི་ད་ཁྲལ་དེ་ཚོ་སྤྲད། དེ་ནས་ཅིག་ཚོགས་པ་ཧ་ར་ཚད་ལྡན་ཟིག་བྱས་བཏང་ན་མི་ཟིག་ལས་ཀ་སྤྲད་ཡ་ཡིན་ན་ལས་ཀ་ལས་མཁན་ཅིག་ཡོང་ཡ་ཡིན་ན་ཆི་ཟིག་ཐོག་ནས་ན་མི་ལ་ཕན་ཐོགས་ཟེར་ན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་བྲིས་བསྡད་ཡ་ད་ཅིག་ནམ་རྒྱུན་གི་སོ་སོའི་ལྷ་བྲིས་བསྡད་ལུགས་དེ་དང་མ་འདྲ་བ་ཅིག་ཡོང་གི་འདུག་དེའི་ཆ་ནས་ད་སྤྱི་ཚོགས་ལ་ཕན་ཐོགས་ངེས་ཅན་ཟིག་ཡོང་གི་བསམ་ན་ནི་དེ་ད་ཚོགས་པ་བཙུགས་ཡ་གི་དམིགས་ཡུལ་འདྲ་བོ་གཙོ་བོ་དེ་བྱས། དེའི་སྒང་ནས་ད་སོ་སོ་ལ་མི་ལ་མང་པོ་བཟོས་རེད་དེ་དོན་དག་ཅིག་འགྲུབ་མི་ཡོང་བསམ་པ་འདྲ་བོ་དེའི་ཆ་ནས་ད་བཙུགས་པ་ཡིན། རེད་རེད། ད་ད་ལྟའི་ཆ་ཡིན་ན་ཚོགས་པ་དེའི་ནང་ན་ཅིག་ལས་འཆར་འདྲ་བོ་ག་རེ་ག་རེ་ཡོད། ད་ལས་འཆར་གཙོ་བོ་འདྲ་བོ་དེ་ང་ཚོ་གི་གཙོ་བོ་ད་སྤྱིར་བཏང་གི་ཚོགས་པ་འདི་ལག་ཤེས་གི་ཅིག་ཚོགས་པ་ཟིག་ཡིན་པའི་ཆ་ནས། སྤྱིར་བཏང་གི་ང་ཚོ་ད་ཅིག་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་མང་པོ་ཅིག་ལ་ཅིག་ཤེས་ཡོན་སློབ་སྦྱོང་སྤྲད་གི་ཡོད་ཟེར་ནས་དེ་ནས་ཡར་ནས་སྦྱིན་བདག་སློང་མར་ནས་སྦྱིན་བདག་སློང་དེ་མོ་བྱེད་གི་ཡོད་རེད། ཡིན་ན་ངི་ཤེས་དེ་མ་བྱེད་ཡ་བྱས་ན་སོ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 འི་ལག་པ་ལ་བརྟེན་ནས་ད་ཅིག་འཚོ་བ་རང་རྐྱ་འཕེར་བ་ཟིག་བྱེད་གི་ཡོད་རེད། དེ་བྱས་ན་འགྲོ་སོང་ར་ཧ་ཅང་ཆེན་པོ་རེད། ཨ་ནི་ལྷ་བྲིས་དེ་ཚོ་ཡིན་ན་ལག་ཤེས་ཧ་ལས་པ་ཡག་པོ་རེད། ཡིན་ན་ད་ཁོ་ཚོ་ལ་གླ་ཆ་གང་ལ་གང་འཚམ་ཅིག་སྤྲད་ཐུབ་ཀྱི་ཡོད་རེད། གླ་ཆ་མ་ཟད་ད་དེའི་གསུམ་གི་ཁ་ལག་ཞལ་ལག་བྱས་དེའི་སྒང་ལ་ད་ཅིག་བསྡད་ས་ད་དེ་ཚང་མ་གང་ལ་གང་འཚམ་ང་ཚོས་སྤྲད་ཐུབ་ཀྱི་ཡོད་རེད། དེ་བྱས་ན་འགྲོ་སོང་ཆེན་པོ་རེད། དེ་དང་མཉམ་དུ་ད་མི་གི་ཅིག་ཐང་ག་མངགས་ཡ་དེ་ཚོ་ཅིག་གང་ཐུབ་ཐུབ་བྲིས། དེའི་སྒང་ལ་ཅིག་མ་འོངས་པ་ལ་ད་འགྲེམས་སྟོན་བྱེད་ཐུབ་ཡ་གི་ཅིག་དེ་མོ་འཆར་གཞི་ཅིག་བཀོད་དང་བཀོད་བཞིན་པ་རེད། དེ་ཡིན་ན་ད་འགྲོ་སོང་ཅིག་དེ་ནས་ཟུར་དུ་ཅིག་འགྲེམས་སྟོན་བྱེད་ཡ་གི་ཐང་ག་བསགས་ཡ་དེ་ཚོ་ཧ་ཅང་གི་ཆུ་ཚོད་འདྲ་བོ་ཉུང་ཉུང་ཟིག་རེད། ཡིན་ན་གཙོ་བོ་མ་འོངས་པ་ལ་དང་པོ་མི་ལ་རས་པ་གི་རྣམ་ཐར་ཅིག་རྒྱལ་སྤྱིའི་སྒང་ལ་ཅིག་འབྲི་ཐུབ་ན་བསམ་བློ་འདྲ་བོ་དམིགས་ཡུལ་འདྲ་བོ་དེ་ཟིན། དེ་ནས་གཉིས་པ་དེ་ལ་ད་ཅིག་སོ་སོ་གི་དང་པོ་ལྷ་སྦྱངས་པ་ནས་ཅིག་མ་འོངས་པ་ལ་ཅིག་ད་བོད་ནང་ལ་བརྩོན་འགྲུས་རབ་རྒྱན། མཁས་དབང་བརྩོན་འགྲུས་རབ་རྒྱན་གྱི་ཅིག་ཕུགས་འདུན་ཞལ་ཐང་ཆེན་པོ་ཟེར་ཡ་དེ་འདྲ་རྒྱ་ཆེན་པོ་ཅིག་བཞེངས་ཡོད་རེད། ད་དེའི་གི་གཞུག་ནས་59ལོ་གི་གཞུག་ནས་ད་བོད་ཀྱི་བྱུང་རིམ་དང་བོད་ཀྱི་འགྱུར་ལྡོག་མང་པོ་ཟིག་བྱུང་རེད། དེའི་ནང་ལ་བྲི་མ་ཐུབ་ཡ་ད་ང་ཚོའི་བཙན་བྱོལ་ནང་ལ་མ་ཚུར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ད་ད་དེ་ནས་མང་པོ་ཟིག་དེའི་ནང་བྲིས་ཡ་ལྷག་བསྡད་ཡོད་རེད། དེ་ལ་ཁ་སྐོང་ཅིག་བྲིས་ཐུབ་ན་ཅིག་རི་མོ་འདི་བྲི་ཐུབ་ཐང་ན་ཅིག་དེབ་ཅིག་ཀློག་དགོས་ན་ཆུ་ཚོད་ངེས་ཅན་ཅིག་དགོས་རེད། དེ་རི་མོ་ཅིག་མི་ཅིག་ག་ཕར་བསྟན་པ་ཡིན་ན་བོད་ཀྱི་གནས་སྟངས་ཡིན་ན་རིག་གཞུང་ཡིན་ན་ག་འདྲ་ཡིན་ན་ཅིག་ད་ཆུ་ཚོད་ཕྱེད་ཀ་ཟེར་དགོས་ན་རེད། སྐར་མ་20ཟེར་དགོས་རེད། དེ་མོ་ཟིག་གི་ནང་མང་པོ་མང་པོ་ཟིག་ངོ་སྤྲོད་བྱེད་ཐུབ་ཡ་དེའོ། དེ་མོ་ཟིག་དེ་ནས་སྒྱུ་རྩལ་གྱི་ཕྱོགས་ནས་ཡིན་ན་ཅིག་མ་འདྲ་བ་ཟིག་ཡོད་པའི་ཆ་ནས་རྨི་ལམ་འདྲ་བོ་གཙོ་བོ་གཙོ་བོ་དེའི་སྒང་ལ་འགྲོ་གི་ཡོད་རེད། རེད། ད་ལྟ་ཁྱེད་རང་གིས་བཤད་ན། ད་ལྟ་ཁྱེད་རང་གིས་གསུངས་ན་ཅིག་མི་ལ་རས་པའི་རྣམ་ཐར་ཐང་ག་རེད་ཅིག་གསུངས་སོང་། རྒྱལ་སྤྱིའི་སྒང་ལ་དེ་ག་རེ་གསུང་དགོས་པ་རེད། ཅིག་མཛད་རྣམ་ཆ་ཚང་ཅིག་ཟེར་དགོས་པ་རེད། ག་རེ་ཟེར་དགོས་རེད། རེད་རེད། ད་མི་ལ་རས་པ་གི་རྣམ་ཐར་དེ་ཅིག་ང་ཚོ་གི་ཁོ་རང་གི་མཛད་རྣམ་ཆ་ཚང་པ་ཅིག་ད་དེའི་སྒང་ལ་ཉམས་ཞིབ་འདྲ་བོ་བྱས་ནས་ཧ་ལམ་ལོ་གཅིག་ལྷག་ཙམ་བུད་ད་རེད། ཡིན་ན་ད་དཀའ་ལས་ཁག་ཤོས་དེ་དེའི་སྒང་ལ་ཉམས་ཞིབ་བྱེད་སྟངས། དེའི་སྐབས་སུ་གི་འཚོ་བ་དངོས་སྐྱེལ་སྟངས་དང་དེའི་སྐབས་སུ་གོམ་པ་ཆི་ཟིག་དངོས་གནས་གང་ཡོད་ན། འོ་དེའི་སྐོར་ལ་ད་ཅིག་དངོས་པོ་གནས་ཚུལ་དང་དེའི་སྐབས་སུ་གི་འཚོ་བ་དངོས་སྐབས་སུ་ཅིག་ཡུལ་ལྗོངས་བཀོད་པ་དེ་ཅིག་བྲིས་ཐུབ་ན། ཡིན་ན་དེའི་གི་ཡུལ་ལྗོངས་གི་འབྲི་ལུགས་འདྲ་བོ་དེ་ཐང་བྲིས་སྒང་ལ་གཙོ་བོ་འགྲོ། ཐང་གའི་སྒྱུ་རྩལ་སྒང་ལ་ཐང་གའི་འབྲི་ལུགས་ཅིག་ཡོད་ཁ་དེའི་སྒང་ལ་ཧ་ར་འགྲོ། དེ་ནས་ད་གོམ་པ་གང་ལུགས་དང་ཅིག་གུས་ཞབས་བྱེད་སྟངས་དང་ཅིག་ག་རེ་ཟེར་དགོས་རེད། བླ་མ་བཞུགས་སྟངས་དང་ཅིག་སློབ་མ་དེ་ཚོ་ད་དེའི་ཡུལ་ལྗོངས་བཀོད་པ་ཁང་པ་གི་དབྱིབས། དེ་ཚོ་ཚང་མ་ཅིག་དངོས་ཡོད་གནས་ཚུལ་འདྲ་བོ་ཅིག་སྒང་ལ་ཅིག་ཡོང་ཐུབ་ན་བསམ་པ། དེའི་སྒང་ལ་དེ་མོ་ཟེར་ནས་ད་གཙོ་བོ་གཙོ་བོ་མི་ལ་རས་པ་གི་རྣམ་ཐར་མགོ་ནས་མཇུག་བར་དུ་ཆ་ཚང་པ། འོ་དེ་མོ་ཟིག་སྒང་ལ་འབད་བརྩོན་ཅིག་རེད་རེད། ད་ཁྱེད་རང་དེ་གསུངས་དུས་སྒང་ལ་2015ལོ་གོང་ས་རྒྱལ་བ་རིན་པོ་ཆེ་དགུང་ལོ་80ལ་ཕེབས་པའི་གྱ་སྟོན་གྱི་སྐབས་དེ་ལ་ད་མདོ་སྨད་རྒྱུན་ལས་ཀྱི་གྱ་སྟོན་ཅིག་གོ་སྒྲིག་བྱས་ཡོད་རེད། གྱ་སྟོན་ཅིག་གཟབ་རྒྱས་ཅིག་སྐབས་དེ་ལ་ཁྱེད་རང་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ནས་ཐང་ག་15ཅིག་བཞེངས་ཡོད་པ་ཡིན་པ། དེ་ངོ་སྤྲོད་ཅིག་ཤོད་ར། དེ་ག་འདྲ་བྱས་ནས་ཅིག་ཐང་ག་དེ་བཞེངས་ཡག་གི་ཅིག་འགོ་ཚུགས་པ་རེད། ལགས་རེད། ད་དེ་ད་སོ་སོའི་མི་ཚེ་ནང་ལ་ཅིག་ད་ལྟ་བར་དུ་དངོས་གནས་སོ་སོའི་མི་ཚེ་ནང་ན་ཅིག་བྱ་གཞག་སྒྲུབ་ཡོད་པ་དང་གོ་སྐབས་རྩ་ཆེན་པོ་ཟིག་རག་ཡ་ད་དེ་རེད། དེ་ད་གཙོ་བོ་མདོ་སྨད་དབུས་རྒྱུན་ལས་ངོས་ནས་ཁོ་ཚོ་ཚོགས་འདུ་ཚོགས་འདུག་བ། ཚོགས་འདུ་ཚོགས་ཡ་ནི་རྗེ་བཙུན་པད་མ་ལགས་ཀྱི་བསམ་འཆར་དང་འབྲེལ་གསུང་གི་འདུག་ནི་སྐུ་ཐང་རྒྱལ་བ་རིན་པོ་ཆེའི་མཛད་རྣམ་འདི་མོ་ཟིག་བྲིས་ན་ཡག་པོ་འདུག་ཟེར། ད་དེའི་བྱུང་རིམ་འདྲ་བོ་མང་པོ་ཅིག་ཡོད་རེད། ཡིན་ན་མདོར་བསྡུས་ཅིག་བཤད་པ་ཡིན་ན་ནི་ཁོ་ཚོ་དེ་འདྲ་བྱས་ནས་ནི་མདོ་སྨད་སྐྱབས་ཐོ་གོ་སྒྲིག་ཚོགས་ཆུང་ངོས་ཅིག་བྱས། དེ་ནས་སློབ་སྟོན་པ་ཅིག་མདོ་སྨད་དབུས་རྒྱུན་ལས་བྱས། ཁོ་ཚོའི་ངོས་ནས་སྐུ་ཐང་དེ་འདྲ་བཞེངས་ཡ་ཐག་བཅད་འདུག་བ། ཐག་བཅད་ནས་དེ་ནས་ད་ཁོ་ཚོ་ལྷ་བྲིས་འཚོལ་འདུག་ལྷ་བྲིས་འཚོལ་ནས་ཡ་བྱས་མ་བྱས་ནས་ད་ལྷ་བྲིས་མང་པོ་སྐད་ཆ་དྲིས་ཡོད་ས་རེད། ཨ་ནི་ཐ་མ་ཐ་མ་དེ་ངས་བཞེངས་ཡ་བྱས། ངས་བཞེངས་ཡ་བྱས་ནས་ཨ་ནི་ང་ཚོ་གན་རྒྱ་བཞག་པ་རེད། གན་རྒྱ་བཞག་ནས་ད་འབྲི་སྟངས་འབྲི་ལུགས་དེ་ཁོ་ཚོ་སྤྱིར་བཏང་ང་སྲོལ་རྒྱུན་ཆེད་ལས་པ་ཟིག་རེད། དེའི་ཆ་ནས་ད་ཅིག་ཡ་དེང་དུས་ཀྱི་རི་མོ་ཡིན་ན་ངས་ཁས་ལེན་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་དེང་དུས་རི་མོ་ཆེད་ལས་པ་ཟིག་མ་རེད་ཟེར། ཡིན་ན་ང་ཚོ་གི་ཚོགས་པ་ནང་ལ་ཅིག་དེང་དུས་ཀྱི་རི་མོ་འབྲི་མཁན་དེ་མོ་ཧ་ལས་པ་ཡོད་ནི་རེད། ཡིན་ན་ཡ་ད་ཅིག་ཡ་ཁོ་ཚོ་ནང་གི་བསྡད་མི་བསྡད་ད་དེ་གཏན་འཁེལ་ཟིག་ཆགས་ཡོད་ནི་མ་རེད། དེ་གི་ཆ་ནས་ད་ཁས་ལེན་རྒྱུ་དཀའ་མོ་དཀའ་མོ་ཟིག་རེད། སྲོལ་རྒྱུན་ཡིན་ན་ངས་ཁས་ལེན་བཏང་ན་བ་གི་རེད། ད་ཁོ་ཚོ་གི་བཤད་ལ་ང་ཚོའི་སྔོན་གི་བྲིས་ལུགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དཔག་བསམ་འཁྲི་ཤིང་དང་ཨ་ནི་ཅིག་ཙོང་ཁ་པ་གི་དེ་ཙོང་ཁ་བརྒྱད་ཅུ་གི་ཐང་ག་འབྲི་ལུགས་དེ་དང་ཨ་ནི་བཀའ་ཐང་གུ་རུ་རིན་པོ་ཆེ་གི་མཛད་པ་བཀའ་ཐང་ཤེལ་ཕྲེང་ལྟ་བུ། འོ་དེ་ལྟ་བུ་བྲིས་ན་འགྲིག་གི་འདུག་ཟེར་གི་འདུག་དེ་ནི་ད་ངས་ཁས་ལེན་བྱེད་ཀྱི་ཡིན་ཟེར། དེ་སྲོལ་རྒྱུན་རང་གི་དང་ཨ་ནི་རྒྱུ་ཆ་ཡིན་ན་ད་ཅིག་གདོང་ཚོ་དང་དེའི་བསམ་ཚུལ་ག་རེ་གི་ཐོག་ནས་ཡིན་ན་དེ་དགོས་ཀྱི་ཡོད། གསེར་ཡིན་ན་ངོ་མ་དགོས་ཀྱི་ཡོད། དེ་ནས་ད་ང་ཚོ་དེའི་སྒང་ནས་ད་ང་ཚོ་གན་རྒྱ་འདྲ་བོ་བཞག་ན་ནི་དེའི་འདི་མོ་ཟིག་ན་ཚར་དགོས་ཡོད་ཟེར། གཏན་འཁེལ་འདྲ་བོ་དང་མོ་དེ་འདྲ་ཟིག་བྱུང་། རེད། ད་གོང་ས་རྒྱལ་བ་རིན་པོ་ཆེ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གི་ཐང་ག་15་དེ་བཞེངས་གྲུབ་ནས་དེའི་འགྲེམས་སྟོན་བྱས་ནས་མི་མང་པོ་ཅིག་དེ་ལ་ད་ལྟ་གི་ར་སླེབས་སོང་། སྐབས་དེ་ཡིན་ན་ང་རང་རྒྱ་གར་རྡ་རམ་ས་ལ་ཆེད་དུ་བཅར་ནས་སྐབས་དེ་ཁྱོད་རང་ལ་ཅིག་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་གྱི་ཐང་ག་སྐོར་ལ་བཅར་འདྲི་ཞིག་ཡོད་ཞུ། ཨ་ནི་འདི་ཞིག་ལྟ་རྒྱུ་ཡིན། རེད་ཡ། ད་གོང་ས་རྒྱལ་བ་རིན་པོ་ཆེ་གི་མཛེས་རྒྱན་མཐོང་བ་དོན་ལྡན་ཟེར་ཐང་ག་15་བྲིས་ནས་ད་བྲིས་ཉིན་དེ་ཡིན་ན་སྐལ་བཟང་ལགས་ལྷ་བཟོ་ཁོ་རེད། ཐང་ག་གི་ད་ངོ་སྤྲོད་ཅིག་གནང་ར། འོ་ལགས་སོ། ཨ་ནི་ད་ང་ཚོ་འདི་ཐང་ག་མཛེས་རྒྱན་མཐོང་བ་དོན་ལྡན་འདི་དང་པོ་གཙོ་བོ་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཁོ་ཚོ་འདི་འདྲ་ཅིག་བྲི་དགོས་འདུག་ཟེར་དང་པོ་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་མཛད་ཐང་འདི་བྲི་དགོས་ཡ་དང་པོ་ང་ཚོ་ག་འདྲ་ཅིག་བྲི་ག་ཟེར། སྲོལ་རྒྱུན་སྒང་ལ་འགྲོ་ག་དེང་རབས་ཀྱི་ཅན་ལ་འགྲོ་ག་ཨ་ནི་དེའི་སྒང་ནས་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་གོ་སྒྲིག་ཚོགས་ཆུང་དང་མཉམ་དུ་ང་ཚོ་སྐད་ཆ་བྱུང་བའི་མཐའ་མ་དེ་ལ་དང་པོ་ང་ཚོ་ཨ་ནི་སྲོལ་རྒྱུན་རང་སྒང་ལ་འགྲོ་ཡ་བྱས་རེད། རྗེས་ནས་སྲོལ་རྒྱུན་རང་སྒང་ལ་འགྲོ་སོང་ནས་ཨ་ནི་ཐང་ག་དེ་ཅིག་སྲོལ་རྒྱུན་རང་སྒང་འགྲོ་སོང་ན་ཐང་ག་ཁོ་རང་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་པ་དེ་ཚུར་མཐོང་གི་མི་འདུག་ཨ་ནི་སྲོལ་རྒྱུན་མ་ལབ་པའི་སྒང་ནས་ཨ་ནི་དེང་རབས་ཅིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་ཚོ་གི་དགོངས་གཞི་དེ་གཏོང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཡིན་ན་གང་ཐུབ་ཐུབ་སྲོལ་རྒྱུན་རྩ་བ་ཉིད་ནས་མ་ལབ་པའི་ཐོག་ནས་དེང་རབས་ཀྱི་རྣམ་པ་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་པ་153་ཐང་ག་15་ནང་ལ་གཙོ་ཐང་གཅིག་ཡོད་རེད། གཙོ་ཐང་དེ་མཛད་པ་ནང་མ་ཚུད་པའི་ཐོག་ནས་མཛད་པ་153་གི་ཐང་ག་15་བྲིས་པའི་འོ་འདི་བཞེངས་གྲུབ་པ་རེད། བཀའ་དྲིན་ཆེ། རེད། ད་ད་ལྟ་གོང་ནས་ལྟ་བ་དེ་ན་2015་ལོ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གིས་ངོ་སྤྲོད་བྱས་ཡ་དེ་རེད། ད་ད་ལྟ་གསུང་ནོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་འདི་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་བཞེངས་སྟངས་ཀྱི་སྒང་ལ་ཨ་ནི་ཅིག་ཡང་དངོས་ཡོད་གནས་སྟངས་དང་མཐུན་པ་དེ་འདྲ་ཞིག་གི་སྒང་ནས་བཞེངས་ཡ་ཟེར་གསུང་གི་འདུག་བ། དེ་ཅིག་དེ་སྒང་ལ་དྲི་བ་འདི་ཅིག་ཡོང་གི་འདུག་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་ཐང་ག་བཞེངས་དུས་སྒང་ལ་གོང་ས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྤྱན་ཤུབས་ཅིག་མནབས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ནང་སྤྱན་ཤུབས་དེ་ཨ་ནི་ག་རེ་ཟེར་དགོས་རེད། མི་འདུག་བ། དེ་ག་འདྲ་ཡིན་ན། ཨོ་རེད་ལ། ད་དེ་སྲོལ་རྒྱུན་ཡིན་ན་སྤྱན་ཤར་དེ་སྒོམ་རྒྱག་སྟངས་དང་བླ་མ་གི་སྤྱན་རས་གཟིགས་སྒོམ་ཡ་ལ་ཅིག་སྒོམ་པ་པོ་ཁོ་རང་ངོ་ལ་ཅིག་སློབ་མ་ལ་ཅིག་དེ་འདྲ་གི་སྒོམ་ལུགས་སུ་མེད་པའི་བཟོ་འདྲ་ཡོད་ས་རེད། ཡིན་ན་ཡང་ད་སྤྱིར་བཏང་གི་གཞུང་ལུགས་ཁོ་རང་ངོ་ནས་ཡིན་ན་བླ་མ་ཇི་ལྟ་བ་བཞིན་དུ་བླ་མའི་ཞལ་རས་ན་ཅིག་འོ་ད་སྨེ་བ་འདྲ་ཡོད་ན་ག་རེ་ཡིན་ན་ཇི་ལྟ་བ་སུ་སྒོམ་ཉེ་ཅིག་ཡོད་ས་རེད། ཡིན་ན་དེ་མི་གཙོ་བོ་འགྲོ་བའི་སྤྱི་ཡོངས་ཀྱི་ཅིག་བླ་མ་དེ་ཅིག་སྐྱོང་ཀུན་གསལ་ཨ་ནི་རྣམ་པ་ག་རེ་གི་ཐོག་ནས་ཡིན་ན་མཚན་དང་ལྡན་པ་དེ་མོ་ཟིག་ལ་སྒོམ་དགོས་ཡོད་པའི་ཆ་ནས་ད་ཐང་ག་ངོ་ལ་ཅིག་གོང་ས་མཆོག་གི་ཡིན་ན་ད་ག་རེ་ཟེར་དགོས་རེད། ཉིན་ཞག་16་ལ་སྤྱན་ཤམ་དེ་བསྣམས་གི་ཡོད་མ་རེད། ད་དེ་ཡིན་པའི་ཆ་ནས་གཙོ་བོ་ཅིག་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པའི་ཆ་ནས་ཨ་ནི་གཙོ་བོ་དེ་ད་སྤྱན་ཤར་མ་བསྣམས་ན་ཡག་པོ་འདུག་ཟེར། ཨ་ནི་མདོ་སྨད་དབུས་རྒྱུན་ལས་དང་གྲ་སྒྲིག་གོ་སྒྲིག་ཚོགས་ཆུང་དང་སློབ་སྟོན་པ་དང་ང་ཚོ་ཚང་མ་མཉམ་དུ་གོ་བསྡུར་བྱས་ནས་མཇུག་ནས་དེ་འགྱུར་བ་གཏང་རྒྱུ་བྱས་ནས་ཨ་ནི་སྤྱན་ཤར་དེ་མ་བཞག་པ་འགྲོ་རྒྱུ་མཚན་དེ་རེད་ལ། ལགས་སོ། ད་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་སྐུ་ཐང་དེ་ཡིན་ན་ཡར་སྐུ་སྒེར་ཚང་ཕུལ་ཡོད་པ་རེད་བ། ཐང་ག་15་དེ། ད་དེ་གི་ངོ་བཤུས་དེ་ཡང་གང་ལ་གང་འཚམ་ཅིག་ཡོད་ས་རེད། མི་མང་པོ་ཞིག་གིས་དེ་ལ་དོ་སྣང་བྱེད་ཉེན་འདུག་དེ་གི་པར་བཤུས་དེ་ག་བ་ནས་རག་གི་རེད། ད་དེང་སང་ག་འདྲ་ཡོད་རེད། ད་དེ་པར་གཞི་དེ་དང་པོ་མདོ་སྨད་ཡུལ་གྱི་མདོ་སྨད་དེ་ཞྭ་ཐོ་གོ་སྒྲིག་ཚོགས་ཆུང་ངོས་ནས་པར་གཞི་དཔེ་མང་པོ་པར་རེད་བ། པར་ནི་དེ་ཞྭ་ཐོ་སྐབས་སུ་ནི་མི་མང་ལ་མར་ཨ་ནི་གནང་བ་རེད། གནང་ནས་རིན་མེད་ཐོག་ནས་གནང་སྟེ་བྱས་ནས། དེའི་སྐབས་སུ་ད་ཅིག་སྐུ་ཐང་དེ་བདེ་ལེགས་ཁོ་ར་ཨ་ནི་ཁོ་ར་པར་ཡག་པོ་བརྒྱབ། དཔེ་མཚོན་ཚང་མ་ཡག་པོ་ཅིག་བྱུང་རེད། རྗེས་ནས་ད་སྐུ་ཐང་ཡར་ཕུལ་ཚར་ཡིན་ཙང་ཨ་ནི་ཞྭ་ཐོ་གོ་སྒྲིག་ཚོགས་ཆུང་ནས་སྒོ་བརྒྱབ་ཚར་རེད། ཨ་ནི་མདོ་སྨད་ཡུལ་གྱི་ལས་ངོས་ནས་ཡང་བསྐྱར་པར་གི་མི་འདུག་ད་དེ་བྱས་ན་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། རག་ཡ་དཔེ་ཁག་པོ་རེད་འདུག་ད་རག་ས་གི་ག་རེ་ཟེར་དགོས་རེད། དེ་མི་འདུག་རེད་རེད་རེད། ད་ཁྱེད་རང་གིས་གསར་འཛུགས་བྱས་པའི་ཅིག་སྲོལ་རྒྱུན་ཐང་ག་དར་སྤེལ་གླིང་དེའི་ནང་ལ་མི་35་གི་ཕྱག་ལས་གནང་བཞིན་ཡོད་ལེ་ད་ལྟ་གསུངས་སོང་། ཨ་ནི་གཙོ་བོ་དེ་ག་རེ་ད་ཅིག་ལྷ་བཞེངས་ཡ་དེ་སོ་སོ་གིས་བཞེངས་ནས་ཕར་ར་སློག་གི་ཡོད་རེད། ཡང་ན་མི་དེ་ཚོ་ཡོང་བྱས་ནས་ང་ལ་ཅིག་སྐུ་ཐང་དེ་འདྲ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས་ད་ཅིག་མངགས་ཀྱི་ཡོད་རེད། ད་གཙོ་བོ་དེ་མངགས་ཉོ་རེད། མངགས་འོག་རེད། དེ་ནས་ཡ་ཟུར་དུ་དུས་ཚོད་འདྲ་རག་ན་ཟུར་དུ་ཡ་ཅིག་བྲིས་ནས་ཨ་ནི་ཅིག་ཡ་བཙོང་ཡ་གི་རིགས་དེ་འདྲ་ང་ཚོ་ཡ་འགྲེམས་སྟོན་ཁང་ཅིག་ག་སྒོ་ཕྱེ་བྱས་ཡོད་རེད། དེའི་ནང་ནས་འགྲེམས་སྟོན་དང་མཉམ་དུ་བཙོང་ཡ་ཡོད་པ་བྱས། ཨ་ནི་ཡ་གལ་སྲིད་སྤྱི་ཚོགས་ཟེར་ཡ་འདི་འགྱུར་བ་འདྲ་མི་འདྲ་རེད། ཨ་ནི་མངགས་ཉོ་འདྲ་བོ་མ་རག་པ་ཡིན་ན། ཡ་ཚོང་ཁང་ཅིག་ཡོད་དེ་ནས་དེའི་འགྲེམས་སྟོན་ཁང་དང་མཉམ་དུ་ཚོང་ཁང་ཅིག་ཡོད་པ་ཡིན་ན་ཅིག་ཨ་ནི་ཅིག་ཡོང་སྒོ་འདྲ་བོ་ཡིན་ན་འདྲ་ལས། ཨ་ནི་སྒྱུ་རྩལ་བ་ཁོ་ཚོ་ལ་གླ་ཆ་ཕུལ་ཡ་ཡིན་ན་འདྲ་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་ནས་ང་ཚོ་དང་པོ་ནས་གྲ་སྒྲིག་གི་ཐོག་ནས་ཅིག་ད་ཟུར་དུ་དུས་ཚོད་རག་པའི་སྐབས་སུ་གང་ལ་གང་འཚམ་ཐང་ག་སོགས་ཀྱི་ཟུར་དུ་བྲིས། ཨ་ནི་འགྲེམས་སྟོན་ཁང་ཅིག་བཟོ་བྱས་དེའི་ནང་ལ་བྲིས། ད་དེ་གཉིས་ཆ་འདྲ་བོ་རེད། གཙོ་བོ་ད་མི་མངགས་ཡ་དེ་བྲིས་དགོས་རེད། རེད། ངའི་དྲི་བ་གཅིག་དེ་ཡིན། ད་ཁྱེད་རང་དེ་འདྲའི་ཚོགས་པ་གཅིག་བཙུགས་ནས་ཐང་ལྷ་བྲིས་པ་35་ཡོད་དུས་སྒང་ལ་དེ་ཚོ་ལ་ད་གླ་ཆ་གཅིག་སྤྲོད་དགོས་རེད། འཚོ་བ་གཅིག་སྐྱེལ་དགོས་རེད། དེའི་སྒང་ད་དཔལ་འབྱོར་གྱི་སྒང་ནས་ཡིན་ན་གཅིག་འཁོར་སྐྱོད་འདྲ་བོ་ག་འདྲ་ཡོང་དགོས་རེད། ཁྱེད་རང་ཚོ་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་རེད་པས་ད། ད་དཔལ་འབྱོར་སྒང་ནས་ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་ཡ་དེ་གི་ད་འདང་ཡང་ད་ཁག་པོ་རེད། སྙིང་རྗེ་ད་ཁག་པོ་རེད། ཡིན་ན་ངས་ཁོ་ཚོ་ལ་འདང་པ་ཟིག་སྤྲད་ཐུབ་ཡ་འདྲ་བོ་ཁག་པོ་ཅིག་རེད་འདུག་དེ་ནས་ད་དཔལ་འབྱོར་སྒང་ནས་ད་འདང་ཙམ་འདང་ཙམ་འདྲ་བོ་བྱས། ད་ང་ཚོའི་ནང་ན་ལྟོ་བ་ཅིག་ཁང་པ་ཅིག་ད་ཅིག་ཉོ་ཟེར་དགོས་རེད། བུ་ལོན་ཟེར་དགོས་རེད། དེ་མོ་ཟིག་སྒང་ནས་ཅིག་ཅིག་བྱས། ང་རང་ངོས་ནས་དེ་ཅིག་བྱས། དེ་ནས་ད་དཔལ་འབྱོར་སྒང་ནས་ད་ཧ་ཅང་ཧ་ཅང་གི་གླ་ཆ་སྤྲད་མ་ཐུབ་ཡ་དེ་མོ་དཀའ་ངལ་འཕྲད་གི་མི་འདུག་ཡིན་ན་ད་ཅིག་བླང་བྱ་འདོད་པ་ཁ་ཡ་ཅིག་དཔེ་དེ་ཅིག་ཕུན་སུམ་ཚོགས་པོ་དེ་འདྲ་རང་ཅིག་ཡོང་གི་མི་འདུག་ད་ཡིན་ན་ཡག་ཐག་ཆོད་རེད་འདུག་རེད། ད་ལྷ་བྲིས་པ་དེ་ཚོ་ག་རེ་རེད། ད་ལྷ་བྲིས་པ་དེ་ཚོ་ལྷ་བཟོ་སྟངས་དེ་བཞེངས་ཚར་ནས་ཁྱེད་རང་དེ་ནང་ཡོང་དགོས་པ་རེད། ཡང་ཁྱེད་རང་གི་ཚོགས་པ་དེ་ནང་ཕེབས་ནས་ལྷ་དང་འབྲི་སྟངས་ར་དེ་ཚོ་ཡང་སློབ་ཁྲིད་འདྲ་བོ་བྱེད་ཀྱི་ཡོད་རེད། གཙོ་བོ་ང་ཚོའི་དམིགས་ཡུལ་དང་པོ་དེ་འདི་རེད། ཅིག་དང་པོ་ཚོགས་པ་2011་ཕྱི་ཟླ་9་པའི་ཏ་རིག་7་ལ་བཙུགས་པའི་སྐབས་སུ་ད་ནི་ད་རྡ་རམ་ས་གཡས་གཡོན་དང་འདི་བ་ནི་བོད་ཀྱི་ནི་སློབ་གྲྭ་དེ་ཚོ་ནང་ཅིག་སློབ་མ་མང་པོ་ཅིག་ག་རེ་ཟེར་ད་ལག་ཤེས་སྡེ་ཚན་ནང་འགྲོ་གི་འདུག་ཡ་འཚང་ཁ་རྒྱག་པའི་སྐབས་སུ་རེད། ཨ་ནི་ཅིག་བོད་པ་མང་པོ་རེད། དེ་འདྲ་བྱས་ན་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ཕྱིར་ཆེད་ལས་ངོ་བོ་འདྲ་བོ་ཅིག་དེ་ཤེས་ནས་རྐྱང་རྐྱང་ལེན་ནས་ཁོ་ཚོ་ཅིག་རང་མགོ་ཐོན་པ་བཟོ་ཡ་དེ་འདྲ་གི་ཅིག་ཐང་བྲིས་སྒྱུ་རྩལ་གི་རིགས་གཅིག་རྐང་འཛིན་པ་ཅིག་གསོ་སྐྱོང་བྱེད་ཡ་གཙོ་བོ་དམིགས་ཡུལ་འདྲ་བོ་དེ་རེད། ཡིན་ན་ད་བོད་པ་ད་འགྱུར་ལྡོག་མང་པོ་བྱུང་ནས་དེང་སང་ཨ་ནི་ཅིག་བོད་པ་ཉུང་རུ་ཉུང་རུ་འགྲོ། ཨ་ནི་རིགས་གཅིག་རྐང་འཛིན་སྒང་ལ་བྱེད་མཁན་ཉུང་ཉུང་རེད། ཁག་ཁག་མི་འདུག་ད་ཅིག་སོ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 ་དམིགས་ཡུལ་རེ་ཡོད་ནས་ཡ་དེ་ལ་འགྱུར་བ་འདྲ་བོ་ཐེབས་འགྲོ་གི་འདུག་འོ་གཙོ་བོ་ང་ཚོ་རིགས་གཅིག་རྐང་འཛིན་ལ་ཡང་མིན་པ་ལ་ཅིག་གཞི་རིམ་གཅིག་སྦྱངས་ཚར་རྒྱུ་ཅིག་ལེན་ཡ་གི་འཆར་གཞི་འདྲ་བོ་རེད། ཡིན་ན་ནང་ན་བཟོས་ནས་ང་ཚོས་ཏོག་ཙམ་འགྱུར་བ་ཐེབས་ནས་ཨ་ནི་གསར་བ་སྦྱང་མཁན་མི་གཉིས་གསུམ་རེ་ལོ་རེ་རེ་ཡར་ལེན་ཡ་འདྲ་བོ་དེ་འདྲ་འགོ་ཚུགས་པ་རེད། རེད། ད་ངས་ད་ལྟ་གི་ཁྱེད་རང་གི་ལོ་རྒྱུས་ཅིག་ཀློག་དུས་སྒང་ལ། མ་འོངས་པ་ཡིན་ན་ཅིག་ལས་གཞི་འདི་རྒྱ་བསྐྱེད་ནས་ཅིག་སློབ་མ་འདྲ་མོ་བསྡུ་ཡ་དེ་འདྲ་ཅིག་ཡོད་ཟེར་ནས་དེ་འདྲ་ཅིག་བཀོད་ཤག་དེ་ག་འདྲ་ཡིན་ན། དེ་ངས་གོང་ནས་ཞུས་པ་དེ་རེད། དང་པོ་ད་ང་ཚོ་ད་ལྟ་ང་ཚོའི་ལས་གཞི་དང་པོ་འགོ་བཙུགས་པའི་སྐབས་ཉུང་རུ་ཉུང་རུ་འགྲོ་ན་ཧ་ཅང་གི་རྒྱ་ཆེན་པོ་ཅིག་བཟོ་ཡ་ཁག་པོ་རེད་ཤག་ཨ་ནི་ད་ཅིག་ལག་ཤེས་ལ་དོ་སྣང་བྱེད་མཁན་ད་ཅིག་དེ་ལ་རིགས་གཅིག་རྐང་འཛིན་གི་སོ་སོ་གི་དེ་ལ་ཅིག་ཧུར་བརྩོན་བྱེད་ཡ་ད་དེ་མཐའ་སྐྱེལ་དགོས་བསམ་ཡ་ཧ་ཅང་གི་ཉུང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 ་ཅིག་རེད་འདུག་ཡིན་ན་སྔོན་མ་ནང་བཞིན་གི་འཆར་གཞི་སྒང་ལ་འགྲོ་ཐུབ་ཡ་ཁག་པོ་ཡིན་ས་རེད་བསམ་ནས། དེ་ནས་ང་ཚོ་ད་ལོ་ནས་ད་ཟུར་དུ་འགོ་ནས་སྦྱང་མཁན་ཡིན་ན་གཉིས་གསུམ་རེ་ལོ་རེ་རེ་ལེན་ཡ་གི་འགོ་འགྲོ་བཙུགས་ཏེ་བྱས། སྔ་མ་ཡིན་ན་ཤེས་མཁན་མ་གཏོགས་ལེན་དགོས་མ། ཤེས་མཁན་ཟེར་ན་ད་ཅིག་ལོ་4 5 6་སྦྱངས་ཚར་རྒྱུ་དེ་ཚོ་ང་ཚོས་ཨ་ནི་ཚུར་ལེན་པ་ད་ཁོ་ཚོ་གི་ལག་ཤེས་ཤེས་དགོས་རེད། ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་དགོས་རེད་བ། ད་ཡིན་ན་ད་ལྟ་ང་ཚོས་ཟུར་དུ་ལོ་རེ་རེ་གཉིས་གསུམ་ལེན་འགོ་བཙུགས་ལ་ཡ་དེ་ ཟླ་བ་གཉིས་གསུམ་གྱི་བར་དུ་ཁོ་ཚོ་ལ་ནི་ད་ཇ་འཐུང་རྒྱུ་ཟེར་དགོས་རེད། ཕོ་ཁུ་མ་ནི་ཟེར་དགོས་རེད། དེ་འདྲ་གཅིག་ཡང་མེད་པ་བྱས། ཟླ་བ་གཉིས་གསུམ་ཟིན་ནས་ཁོ་ཚོ་ལ་ཡང་ཁོ་གི་ལག་པ་དེ་ག་ཚད་བཟོ་ཐུབ་ཀྱི་འདུག་དེ་ལ་ཕན་ཡོད་ཐོག་ནས་ནི་ཅིག་པེ་ཤ་སྤྲད། རེད་རེད། ད་ད་ལྟ་ཁྱེད་རང་གིས་གསུང་བ་ཡིན་ན་ཅིག་སྲོལ་རྒྱུན་རང་གི་བྱེད་ཐབས་བེད་སྤྱོད་གཏང་རྒྱུ་ཟེར་ནས་ད་ཅིག་རྡོ་ཚོན་དང་དེ་འདྲས་ཟེར་གི་འདུག་དེ་བཞིན་དེ་གང་ལ་ཅིག་ཚོན་འདི་སྟངས་དང་ཡང་ཚོན་གྱི་རྒྱུ་ཆ་དེ་ཚོ་ག་བ་ནས་རག་གི་ཡོད་རེད། ད་ཚོན་གྱི་རྒྱུ་ཆ་གཙོ་བོ་དེ་འདི་ད་ཚོན་ཕལ་ཆེ་བ་རྒྱ་གར་ནས་རག་གི་འདུག་ནི། ལ་དྭགས་ནས་ཅིག་རག་ཡོང་གི་འདུག་དེ་ལ་དྭགས་དེ་ལྡི་ལི་ནས་ཡར་འགྲོ་གི་འདུག་ནི་ལྡི་ལི་གི་ཅིག་མ་རག་པ་མི་འདུག་ཚང་མ་རག་ཡོང་གི་འདུག་ཁོ་ཚོ་རྒྱ་གར་ལ་རྡོ་ཁོ་རང་རང་གི་ཚོང་དེ་འདྲ་ཅིག་གནའ་རྫས་སུ་ཁོར་ག་རེ་རྒྱ་གར་གི་སྦྱིན་སྲེག་གི་རྫས་མང་པོ་བཙོང་ཡས་སུ་འདུག་འོ་དེའི་ནང་ལ་ཕལ་ཆེ་བ་སླེབས་ཡོང་གི་འདུག་རྒྱ་གར་ནས་རག་གི་འདུག་ཡིན་ན་བོད་ཀྱི་ལོ་རྒྱུས་ནང་ལ་ཅིག་ལི་ཁྲི་དང་ཨ་ནི་ཚོན་ཁྲ་མང་པོ་ཚོས་རྒྱ་གར་རང་གི་དེ་ཡག་པོ་ཡོད་ལབ་ལོ་རྒྱུས་རང་གི་ནང་ན་བྲིས་ཡོང་གི་འདུག་རེད། ད་ཁྱེད་རང་གི་ཐང་ཀ་འབྲི་སྟངས་ཀྱི་སྲོལ་རྒྱུན་དེ་ག་བ་ལ་ཐག་ཉེ་གི་བ། འདི་དཔེ་དེ་བོད་ནང་ལ་ས་ཆ་རེ་རེ་ད་ལྟའི་གི་སྤྱིར་བཏང་གི་ཐང་ཀ་གི་འབྲི་སྟངས་ཀྱི་བཞེངས་སྟངས་དེ་ད་གཅིག་པ་ཡིན་ཀྱང་ཅིག་ཚོན་མདངས་དེ་མ་འདྲ་བ་ཞེ་པོ་འདུག་བ། ཁ་ཤས་ཅིག་ཧར་པོ་བྱས། ཁ་ཤས་ཅིག་ཧར་པོ་མིན་པ་ཅིག་དེ་འདྲས་འདུག་བ། རེད། ད་ཡིན་ཡང་གཙོ་བོ་སྨན་རྙིང་གི་བཟོ་འདྲ་བོ་རེད། སྨན་རྙིང་གི་བཟོ་འདྲ་བོ་ཡིན་སྲིད་གོ་རེད། ཡིན་ན་ད་སྨན་རྙིང་རང་ཡིན་ལ་ཚིག་རང་མ་རྒྱལ་བ་བྱས། ད་དེང་སང་དྲ་རྒྱ་གི་དུས་རབས་ཡིན་ཙང་འཛམ་བུ་གླིང་ཚང་མ་ཅིག་ཐག་ཉེ་བོ་འདྲ་བོ་ཆགས། ཨ་ནི་ཅིག་དྲ་རྒྱ་སྒང་ལ་འདྲ་མི་འདྲ་མང་པོ་ཅིག་མགྱོགས་པོ་མགྱོགས་པོ་མཐོང་ཡ་བྱས། གང་ཡག་ཡག་ཏུ་ཚུར་བསྡུས། ཨ་ནི་ལྷ་ཚིག་ད་དེའི་སྒང་ལ་སོ་སོའི་སྨན་རྙིང་རང་སྒང་ལ་བཞག་ཨ་ནི་སྦྱིན་བདག་ཅིག་ཡོང་པ་ཡིན་ན་ཡ་ཀརྨ་སྒར་བྲིས་དང་མཁྱེན་བརྩེ་ཆེན་པོ་ལུགས་དེ་འདྲ་དགོས་ཀྱི་ཡོད་ལ། ཁོ་ཚོས་ཚུར་བཀའ་མངགས་གནང་པ་ཡིན་ན་ད་ག་རང་ང་ཚོ་དང་ལེན་བྱས། ད་ག་རང་བྲི་ཐུབ་ཀྱི་འདུག་ད་ག་རང་ཚོན་ཁྲ་དེ་དང་ད་དེའི་ཁྱད་པར་ཅིག་རེད་མ་གཏོགས། དེའི་སྒང་ལ་བྱས། ད་ང་ཚོ་སྦྱིན་བདག་ག་རེ་དགོས་པ་ཡིན་ན་དེ་ག་རང་བྱེད་རྒྱུ་བྱས། ཡིན་ན་རྩ་བའི་ང་རང་གི་དང་པོ་སྦྱང་ཡག་གི་གཞུང་ལུགས་དེ་སྨན་རྙིང་ཟེར་ཡ་དེ་རེད། ལགས་སོ། ད་ཁྱེད་རང་ངོས་ནས་ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་སྐུའི་མཛེས་རྒྱན་མཐོང་བ་དོན་ལྡན་བཞེངས་ཡོད་རེད། དེ་མ་གཏོགས་ཅིག་ད་ཡང་ཐང་ཀ་ཆེ་ཤོས་དང་ཁྱབ་ཆེ་ཤོས་ག་རེ་བཞེངས་མྱོང་། ད་དོན་བརྒྱུད་དགའ་ཚལ་གླིང་ཟེར་ཨ་ནི་དགོན་པ་དེ་ལ་ལོ་གཉིས་དང་ཟླ་བ་ཨ་ནི་ག་ཚད་རེད། ཟླ་བ་4ལ་ང་ཚོ་ད་དགོན་པ་ནང་ལོགས་ཡོངས་རྫོགས་ལ་ལྷ་70 80ཙམ་བཞེངས་ཡོད་རེད། ད་དེ་མང་ཤོས་འདྲ་བོ་ཆགས་ཡོད་རེད། དེ་མ་ཡིན་པ་ད་ཚོགས་པ་སྒེར་ལྟ་བུ་དེ་འདྲ་ལ་ད་ཅིག་ཐང་ག་20 30འདྲ་བོ་དེ་འདྲ་མང་པོ་མང་པོ་བྲིས་མྱོང་ཡོད་རེད། དེ་ནས་ད་ཐེ་ཝན་ནས་ཡིན་པ་མི་གཅིག་ལ་ད་ང་ཚོ་འདི་བྲིས་ཡོད་རེད། ག་རེ་ཟ། མཛེས་རྒྱན་དཔག་བསམ་འཁྲི་ཤིང་གཅིག་ཡོད་རེད། དེ་ལ་སྐུ་ཐང་40ཐམ་པ་ཡོད་རེད། མང་ཤོས་འདྲ་བོ་སྒེར་པ་གཅིག་ལ་བྲིས་ཡ་དེ་ཡིན་ས་རེད། རེད་རེད་རེད། སྒེར་པ་གཅིག་ཟེར་ན་ག་རེ་ཟེར་བ། ཐའེ་ཝན་གྱི་དེ་ཚོ་ཁོ་ཚོ་གི་གཅིག་དགོན་པ་གཅིག་ག་ཟེར་གི་ཡོད་རེད། ཡང་སྒེར་གྱི་ཁྱིམ་ཚང་རང་གི་སྒེར་གྱི་མངགས་གི་ཡོད་རེད། ཁྱིམ་ཚང་རང་གི་སྒེར་གྱི་རེད་འདུག་སྒེར་གྱི་ལོ་དགོན་པ་དེ་འདྲ་མ་རེད་འདུག་ཨ་ལས། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ད་གི་ད་ཐང་བྲིས་གླིང་དེ་ལ་ཅིག་རྒྱལ་བ་ཀརྨ་པ་ལ་སོགས་པའི་དེ་འདྲའི་གི་སྐྱེས་ཆེན་མང་པོ་ཅིག་ཕེབས་འདུག་བ། དེ་ཚོ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། ད་ག་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། ཡང་ན་ཁྱེད་རང་གདན་འདྲེན་བྱས་རེད། དེ་འདི་འདྲ་རེད། རྒྱལ་དབང་ཀརྨ་པ་དེ་ག་འདྲ་བྱས་ནས་ཆིབས་བསྒྱུར་གནང་པ་རེད་ལབ་ན། ཨ་ནི་ད་མཁན་པོ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་འབའ་བ་སྐལ་བཟང་རྒྱལ་མཚན་ང་ཚོ་ནམ་རྒྱུན་གྲོགས་པོ་དང་ཅིག་ངའི་ལས་ཀ་དེ་ལ་རྒྱབ་སྐྱོར་ཧ་ལས་པ་མང་པོ་ཞིག་བྱས་ཡོད་རེད་ཁོ་ཚོ་གི། དེ་གི་ཆ་ནས་དེ་ནས་མདོ་སྨད་གི་ད་ལྟ་སྦྱིན་བདག་ཅིག་གི་སུ་ཀུ་ར་དེ། སྐྱ་ཐོ་གོ་སྒྲིག་ཚོགས་ཆུང་གི་རྒྱལ་བ་རིན་པོ་ཆེ་མཛད་ཐང་གི་རི་མོ་སྐྱ་བྲིས་ཚང་མ་ང་ཚོ་གན་རྒྱ་བཞག་པའི་སྐབས་སུ་ཨ་ནི་རི་མོ་སྐྱ་བྲིས་ཚང་མ་ཚར་སོང་ན་མཁས་དབང་རྣམ་པ་གི་འདི་ལ་ཨ་ནི་རི་མོ་དེ་ལ་ཅིག་བསམ་འཆར་བསྡུ་གི་ཡོད་ཟེར། དེ་ངས་ཕར་ང་རང་གི་གན་རྒྱ་བཞག་ན་བཞག་ཡོད་རེད། གང་ཡིན་ཟེར་ན་རི་མོ་གི་འབྲི་སྟངས་དེ་ཡག་ག་ལས་གི་རེད་བ། ལགས་སོ། དེ་ཆུ་ཚོད་ཞེ་དྲག་མི་འདུག་སྐར་མ་1གི་ནང་ཚར་གི་ཞུ། ནོ་ལོ་ལོ། མཁས་དབང་མང་པོ་མཉམ་ལ་ཨ་ནི་ཅིག་བགྲོ་གླེང་ཅིག་བྱེད་པ་ཡིན་ན་རི་མོ་དེ་རིན་ཐང་ལེན་དགོས་ཙང་ཨ་ནི་རྒྱལ་བ་ཀརྨ་པ་ཅིག་རི་མོ་དང་ག་རེའི་ཐོག་ནས་ན་དཔེ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡིན་ཙང་གདན་འདྲེན་བྱས་ན་ཡག་པོ་འདུག་ལབ་ཡ་འོ་དེ་འདྲ་བྱས་ནས་ཕེབས་པ་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ཀྱིས་སྐེ་པ་བརྒྱུད་ལས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། འདི་འདྲ་ང་ཚོའི་ཚོགས་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།